སློབ་གྲྭ་དེ་ཡོད་ཧྲང་ཧའེ་ལ་ཡོད། ད་ཉིན་ལྟར་直播རྟག་པར་ཐད་གཏོང་བྱས་ནས་ལས་ཉིན་ལྟར་དྲི་བ་འདི་གས་རྒྱག་ནས་བཞག་ཁོ་ན་ཚོ། ང་ད་ནི་ཕྱི་རྒྱལ་ལ་མེད་ལ་ང་ཕྱི་རྒྱལ་ཡུལ་སྐོར་ཕྱིན་པ་རེད། ཡག་པོ་ས། བུ་ཁྲིད་དུ་ད་ངའི་སེམས་ཨོ་ངས་ཁ་སང་རང་བསྟན་སོང་ཅུ། མོ་རང་གིས་འདི་ཟེར་གྱི་ས་འདི་གདོང་གཟི་བརྗིད་འདི་གདོང་འདྲེ་འདྲ་ཅོག་རེད། སྐྲ་སྟོད་ཐུང་ནག་པོ་གོན་གྱི་སྐྲ་རིང་པོ་འདུག་ཟེར་ས། སྟོད་ཐུང་ནག་པོ་གོན་མཁན་སྐྲ་རིང་པོ་ཡིན་མཁན་ཆགས་པོ་ཅོག་རུང་། མ་རང་ནས་ང་རྒྱ་ནག་ལ་ཡོད། ང་རང་བོད་ལ་བསྡད་མགྱོགས་ལ་ངས་ག་འདི་གདོང་འདྲ་གར་ཆོག་ར། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་ཅག་ང་སང་ཉིན་འགྲན་བསྡུར་ཡིན། དངངས་སྐྲག་རྒྱུག་ཡོང་གི་ས། ཁྱེད་ལ་ལངས་མ་རེད། སྐར་མ་10་15་དོན་དག་རམ། རེད་པ་ས། ཁྱད་པར་མ་རེད། འདྲ་ང་ལས་ནམ་རྒྱུན་འདྲ་སྡིངས་ཆ་ག་དང་འདྲ་ཛ་ལབ་དང་དངངས་སྐྲག་ལངས་ཀྱི་རེད། ཡིན་ནའི་མཚམས་མཚམས་དངངས་སྐྲག་ཏོག་ཙམ་ཏོག་ཙམ་གི་མེད་པས་སོ་སོའི་ནུས་ཤུགས་ཆ་ཚང་ཡང་སྟོན་ཡག་ལ་འདི་ཡོད་རེད། ཕན་ཐོགས་ཡོད་རེད། ད་ཨིན་ཇི་ངོས་ནས་བཤད་ན་ pressure is a privilege. རང་དེང་སང་ཏོག་ཙམ་སྐམ་ཡོད་རེད་པས། ཏིག་ཡག་ལི་འདུག་གས། ང་ཡག་ལི་ཅེས་མི་འདུག་ཏོག་ཙམ་སྐམ་ཤག་བསམ། སྐམ་ཡོད་རེད། ལྟོ་ད་དེ་གས་ལ་སྣང་བ་བཏིང་དེང་སང་གཟུགས་པོ་སྦྱོང་བརྡར་བྱ་ག་འགྲོ་གི་པ། ཏིག་སྐམ་ཡོད་རེད། དེ་ག་ལ་དེ་སོ་དེ་མེད་པས་ལྟོ་དང་འདྲ་ཞེ་དྲག་ཟ་ཐུབ་མི་འདུག་ག་དེ་ལས་སྐམ་འགྲོ་གི། ཨ་ཅག་སྐད་ཆ་དེ་སྙན་པ་ལ་ས་ཐུགས་རྗེ་གནང་། ཞིབ་འཇུག་སློབ་མ་ག་དུས་སློབ་གྲྭ་ཐོན་རེད་ས། ད་འདི་རེད། ས་ནག་ས་ནག་དེ་འདྲ་རེད། སྐུ་རྩེད་ཞུས་མི་མིན་ས། ཁྱོད་མ་རེད། ངས་ཧ་གོ་གི། སྐུ་རྩེད་ཞུས་མིན་ནས་སྐུ་རྩེད་ཞུས་དུས་མཚམས་མཚམས་ཁ་ཤས་མེད་པ་ཆོབ་ཆོབ་རྒྱུག་མི་འདུག་གས། མཚམས་མཚམས་ཡང་ཆོབ་ཆོབ་ཞེ་དྲག་མི་འདུག་ཨ། དེ། མཚམས་མཚམས་ཆོབ་ཆོབ་མི་འདུག་ཆོབ་ལས་མཚམས་མེད་བྱས། ག་རེ་ཟེར་བ་ས། ཉི་ཅན་གོ་ཀྲིག་མ་བུ་ཁྲིད་རང་དེ་མཐོང་མྱོང་ཡོད་པས། རྒྱ་གར་ཚོང་ནང་ཚོང་ཁང་ནང་། འདི། ག་ཚོད་རེད། སྒོར་མོ་ག་ཚོད་ཟེར་རེད་ཁོང་ཚོ་དེ། ངའི་རོགས་མོས་གྲོགས་མོས་འདི་ག་ཚོད་ཟེར་ན། ཆེད་ལས་ག་རེ་ཟེར། ཆེད་ལས་འདི་རེད། རྒྱ་གར་ངོས་ནས་བཤད་ན་管理类། ཆ་ཚང་ལབ་མེད་ད། ངས་ད་འདི་སྔོན་ལ་ཆ་ཚང་ལབ་པའི་སྐར་མ་ག་ཚོད་བཏང་མ་ནས་ཆ་ཚང་ལབ་པ། ད་ད་ནི་བསམ་ཤེས་བཏང་ནི་མེད་པས་ཆ་ཚང་ལབ་མི་འདུག་འདི་ཆ་ཚང་ཞིབ་པོ་ཞིབ་པོ་ཞིབ་པོ་ཞིབ་ཅིག་བྲིས་ཉན་ཅིག་མེད་པས་དེ་ལས་ཡག་པོ་ཅིག་མ་རེད་ཤག་བསམ་གི། གཅིག་བསྟན་དང་ས་འདི། ཕན་པ་ཨོག་དོམ་དང་གོ་མ་རེད། ག་འདྲ་སོགས་རེད། མི་ར་ག་ནས་རེད་ཟེར། ང་ལེས་ནས་རེད། ལེས་ཕེམ་ནས་རེད། མོ་ཚང་རེད་པ་དེ། དེ་མེད་མེད་རྒྱ་གར། རྒྱ་གར་ས་ས་མོ་ཚང་རྙིང་པ་ཞིག་མེད་ཅིག་མཐོང་མྱོང་ཡོད་པས། འདི་མེད་མེད་ཞིག་མེད་ཅིག་སེར་པོ་བྱེད་འགྱོ་ཅིག་དེ་ལས་ཞིམ་པོ་ཅང་རེད། ཡོ་ཡོ་མུ་མཐུད་ཤུགས་རྒྱབ་ས། ལེ་ས་ལེ་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། བང་བ་རང་བང་བ་གྲུབ་པོ་ག་རེ་བཙོང་གི་ཡོད་ས། ག་བཙོང་མེད་བཙོང་མེད། ང་དེ་ངའི་རྙིང་པ་བཟོ་ཡོད་པ། ཁོང་ཚོས་བྲིས་ཡོད་ཅིག་འདི་ག་རེ་ཟེར། འདི་རེད་ལབ་དེ། རེད་པ། དེ་ལས་ཞིམ་པོ་དང་དེ་མོ་ཚང་ཞིམ་པས་དེ། ཨ་ཅག་རང་སྙིང་རྗེ་པོ་ས། ཐུགས་རྗེ་གནང་། ང་སློབ་གྲྭ་ག་པར་ཡོད་ས། ཁུ། དཔོན་པོ། གོ་མྱོང་ཡོད། ཨོ་སྟོན་པའི་ད་དེ་འཕན་པོའི་དེ་སྒྲུང་དེ་ཡིན་ནའི་ལས་གཞན་པའི་གོ་མྱོང་མེད་ད། བལ་ཡུལ་གྱི་ཅ་ལག་རེད་ས། ངས་བཙོང་ག་དེ་ན་ཁྱོད་ཚོ་ང་བལ་ཡུལ་མི་རེད་ཟེར་འདུག་ག་ངས་ཅ་ལག་དེ་བཙོང་ག་ནི། རྟེན་འབྲེལ་ལ། ལགས་སོ་ལགས་སོ། བྱས་ཙང་ཁེ་བཟང་མེད་པས་འདི་ག་ག་བྱེད་མི་ཁྱེད་རང་ཚོ་ད་དེ། ང་ད་ལྟ་ཆོ་ཏོ་དེ་གཉིས་ལས་འདི་འདྲ་བྱས་མི་འདུག་འདི་ལོག་སེ་ཅི་ད་འདི་ལོག་སེ་ད་ནུ་ཡི་འོ་ཅོ་ཀྲང་པ་འདི་འདྲ་བྱས། དེ་རིང་ཉལ་ཁང་འོག་ལ་ཡོང་། དེ་གའི་གྲོང་དང་སྐད་ཆ་བཤད་ཨང་ཁ་གཉིས་ཕ་ཉལ་སློབ་གྲྭ་ལོག་རང་ཏོག་ཙམ་ཉལ་ཡིན། ཨ་ཡོ་ད་ང་ནུ་ཡི་འདུག་ཨ་ཚོ། ནོ་ཅེ་ཤི་བ། རྟེན་འབྲེལ་ལ་སྙིང་རྗེ་ལ་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚའེ་ཏཱ་ནས་རེད་པས་ས། རེད། ང་ཧྲང་ཧའེ་财经大学ནས་རེད། ངའི་སློབ་གྲྭ་ལོ་བཞི་འགྲོ་ཡ་ཞིག་མེད་པས། དེ་སློབ་གྲྭ་འདི་རེད། ཧྲང་ཧའེ་财经大学རེད། འོ་ལྟོས་སུ་རེད། དེ་ཟས་ག་དེ་རྒྱབ་ཅོག་ག་རེ་ས། ཟས་ག་དེ་རྒྱབ། ཟས་ག་དེ་ནས་ཅིག་རྒྱབ། དེ་ནས་ཅིག་རྒྱབ། ཨ་ཀི་རེ་ཐག་པ་བར་ད་ཐག་པ་དེ། ཐག་པ་དཀར་པོ་ཡོད་རེད། ད་ཁྱེད་རང་ཚོ་མཐོང་གི་ཡོད་མ་རེད། འདུག་འདུག་སེ་ཨ་ནི་འབུད་རྒྱག་རྒྱག་གི་འདྲ་བཟོ་དེ་ཡོད་ཕར་ཚུར། ཏོག་ཙམ་དེ་ནུ་འདུག་ག་ས། ཏོག་ཙམ་དེ་ན་སྟིག་སྟོན་གི། ཏོག་ཙམ་དེ་ན་སྟིག་སྟོན་གི། ད་ནོ་སིང་མི་འདུག་ག་ཡོད་ནི་སོན་སོན་དུ་སྐྱུར་པོ་རེད་ཅིག་ཅིག་ན་ཚ་བིར་ཙི་ཡོད་དེ་ངེས་སུ་འགྲོ་ཞིག་འདུག་ལྟོ་ཡག་པོ་བྱས་སོ་ཨ་ས་ཡོ། ཁྱེད་ཚོས་སྤྲད་པ་ས་20000་ཙམ་སྤྲད། ཨོ་ཙི་ས་ཡོ་ཡོ་ཁྱང་མ་རེད། རི་བའི་བཀྲ་ཤིས་ཨ་ལས་བྱས་ཙང་ཁྱེད་རང་གི་འོ་དེ་དེ་ཧ་གོ་གི་འདུག་ཨ་དེ་ག་རེ་གོང་བྱས་ཙང་ཁྱེད་རང་ལས་བཟོ་མྱོང་ཡོད་འདྲ། ལྟོས། ཧ་གོ་སོ་ཕི་ཕི་ཕི་ལྟོས་འོ་ད་གོ་དིང་ལོ། སོ་བཀྲུ་བ་སོ་བཀྲུ་བ་འདུག་སོ་བཀྲུ་བ་ཡོད་པས་མ་ཚད་སོ་ལ་བེད་སྤྱོད་ཞེད་སྣང་བཏང་དགོས་དུས་ཚོད། ན་གི་འདུག་ག་ཡ་ཅག་ས་ན་གི། ཁྱོད་མ་རེད་ད། ཉི་མ་གཉིས་གསུམ་ཙམ་ཞིག་རྗེས་འགྲོ་གི་རེད། སྐྲ་དངོས་གནས་ཡག་པོ་མགྱོགས་པོ་སོས་པའི་སྣང་བ་ཞིག་འདུག་ས། ད་གིན་རང་སྐྲ་ཁང་ནང་ཕྱིན་ཚར་ཟིན་ཚོས་ཤིག་བཏང་ག་ཕྱིན། འདི་རེད་ལྟོས་དང་ཁ་སང་དང་བྱས་ན་སྣུམ་ཚར་སྣུམ་ཚོས་གཞི་སྣུམ་པོ་མི་འདུག་ག་ནག་པོ་མི་འདུག་ག་ཁ། དེང་གི་ཚོས་ཤིག་བཏང་ག་ཕྱིན། ཨོ་ཨོ་ད་འབྲས་འདུག་ཟེར་ནས་འབྲས་ལྟོས་པཎ་ཆེན་འབྲས་འདུག་ཟེར་ནས་ཟེར་བསྡད་རྒྱུ་རེད། ནས་ཁྱོད་མ་ད་ངས་སྡུག་རུས་རྒྱག་རེད་ལྟོ་ཟ་ཡ་ཆེད་དུ། ཡོ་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 ཨ་ཅག་དེ་སི་སི་ཡོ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 ། ཡོ་ཧོ་ཅི་མེ། ཚོས་གཞི་དེ་སྙིང་རྗེ་ཞིག་འདུག་ས། དེ་ཀྲི་ཀྲི་ཀྲི་སེར་སེར་འགྲོ་རེད་ས། སེར་ཏིག་སི་ལེན་མི་འདུག་དེ་སྣུམ་དྲགས་ནོ། སྣུམ་དེ་རེ་ཞིག་ཁུར་ཤོག་སོ་ག་ཅེ་ར་ས། སོ་ཕི་རོ་ཕི་རོ་ཅི་ད། སོ་ཆ་ཚང་པའི་ལྕགས་ག་ར་བ་གུང་གུ་མི་འདུག་ཨ་ས། གུང་གུ་མི་འདུག་གུང་གུ་མི་འདུག་ཁ་དང་རོང་རོང་བྱས་བྱས་ད་ཁྱོད་མ་རེད། སྐྲ་སྙིང་རྗེ་པོ་འདུག་སྐྲ་སྙིང་རྗེ་པོ་འདུག་ད་བྱས་ན་མི་ན་རེད་ཤག་ཁྱེད་རང་ལ་ཡི་རང་ཡོད་ས། ང་ཡི་རང་བྱུང་མ་རེད། ཁྱེད་རང་གིས་ངའི་གཟུགས་པོ་ག་ནས་སློབ་སྦྱོང་ག་རེ་བྱེད་འདུག་ནས་ལས་འདི་བྱས་རེད་པ། ངའི་ཀ་ལ་སྐྱོན་ག་རེ་ཡོད་ནས་ལས་འདི་བྱེད་མེད་བསམ། སློབ་སྦྱོང་ཡག་པོ་ག་རེ་ཡོད་ན་ཨ་ནི་དེ་གཟུགས་པོ་འདི་ག་རེ་འདི་ག་ནས་སྦྱང་ཡག་གི་སེམས། ཆོས་ནང་ལོགས་ལ་ཧ་གོ་ཡོད་པ་ཡོད་མེད་དེ། མི་གཅིག་ལ་མེད་པས། མི་གཞན་པ་གཅིག་གིས་ཡི་རང་དང་འདྲ་བྱས་ན་མི་གཞན་པ་དེ་སྡིག་པོ་རེད་ཡོད་རེད་ཟེར་བ་རེད། ཁྱེད་རང་གིས་ང་ཤེས་མོ་བྱས་ན་ངའི་སྡིག་པོ་རེད། ག་རེ་ཟེར་ན་ཤེས་མོ་ཟེར་དེ་བྱེད་དུས་རང་མར་འོག་ལ་བཞག་ང་ཡར་སྒང་ལ་ཡར་གཏོང་གི་ཡོད་ར། ང་རའི་རེ་བ་དང་བྱས་ན་ཁྱེད་རང་གིས་ང་དགའ་པོ་ཡོད་འདྲི་ཡོད་རེད། བུ་ཡུང་ཤེས་མོ་མི་ཆ་ཚང་ལ་སོ་སོའི་མཁས་པོ་ཡོད་ཅ་ལག་དང་དེ་གའི་ཆ་ཚང་ཆ་མ་རེད་པ། ཁྱེད་རང་གིས་ངའི་གཟུགས་པོའི་སྒང་ནས་ཡག་པོ་དེ་གས་སྦྱང་སྡུག་པོ་དེ་གས་སྤང་། 后面哎，那可能真的是头发的原因，头发黑一点今天。 སོ་དེ་སོ་ནི་ག་རེ་བ་རེད་ས། འདི་བྲེ་འགྲོ་ཆ་ཞིམ་པའི་ཁེ་བ་མ་རེད། ཨ་ཅག་ཅག་ཚུལ་དེ་ག་རེ་སོ་རེད་ས། ཧ་གོ་གོ་མ་སོང་། རང་གི་མི་མི་རེད་འདུག་སྤར་རྒྱབ་ད། པར་རྒྱབ་ད། ང་ཟླ་བ་གཅིག་ང་ཟླ་བ་གཅིག་ཟ། ང་ལོ་གཅིག་ཁ་ཤས་ལོ་གཉིས་ཟེར་བ་རེད། ལོ་གསུམ་བྱེད་མགྱོགས་ལས་རེད། ལོ་བཞི་བྱེད་མགྱོགས་རེད། སོ་སོའི་ཆ་རྐྱེན་ལ་ལྟོས་རྒྱུ་རེད་ཤག་ང་སོ་གྲལ་འགྲིག་པོ་མེད་མགྱོགས་དེ་རེད་པ། ཨ་ནི་གྲལ་འགྲིག་པོ་མེད་ན་ཟླ་བ་གཅིག་ཟ་ས་དེ་ལོ་གཅིག་ནང་ལོགས་ལ་དཀའ་འགྲོ་གི་རེད་ས། སྐྲ་དེ་དངོས་གནས་གདོང་ཤེལ་ལ་ཡར་ཕྱིན་ཤག་ས། དངོས་གནས། ཝའོ། ཨ་ད་ང་སྐྱིད་པོ་བྱུང་སོང་། རང་སྐད་ཆ་དེ་ཐུགས་རྗེ་གནང་། ང་ནི་སྙིང་རྗེ་པོ་ཞིག་རང་མ་མཐོང་མ་བྱུང་། 有有有有，发量也多，对我发量还好。 དངོས་གནས་ཨེ་真的我也觉得是། ཐུགས་རྗེ་གནང་། ཨ་ད་ཡག་པོ་ཅིག་བྱུང་སོང་། ངས་ཤེས་སེར་པོ་གོ་ལོབ་ད། སེར་པོ་གོ་ལོབ་པའི་ཅོག་གི་སེར་པོ་ཞིབ་ཅིག་ཡོང་མ་རེད་དོ་ཨ། ངས་རང་ཁ་ན་ལེན་པོ་ཞིག་བཟོས་ཡོད་ས། ནི་ཉེན་ཁ་ཆགས་ཆེ། 不用一辈子装吧 ས། མི་ཚེ་གོ་མ་རེད་འུ་ཚི་ལ། ཨ་ཅག་སྐྲ་སྐྱེ་ཡག་གི་འདི་སྲང་ལམ་རེད་ག་རེ་ས། ངས་ལོག་པས་ང་སྐྲ་སྐྱེ་ཡག་མགྱོགས་པོ་ཞིག་གནང་བ་རེད། ང་འདི་ལོ་གཅིག་གོང་ལ་མེད་པས་ངའི་སྐྲ་ད་ག་ཚོད་ཞིག་མི་འདུག་ད་ཁོང་ཚོ་ངའི་སྐྲ་ད་ག་ཚོད་ཞིག་མི་འདུག་ད་ད་ནི་ངའི་སྐྲ་ལ་ལྟོས་ཨ། དེ་ད་དེ། འདི་བུ་དོ་སྐྱིད་དོ། སྐྲ་སྐྱེ་ཡག་པོ་མགྱོགས་པོ་འདུག་ཨ། སེམས་ལ་སྐྱེ་ཡག་མགྱོགས་པོ་མགྱོགས་འདུག་ང་སེམས་ལ་སྐྱེ་ཡག་མགྱོགས་པོ་ཞེ་པོ་ཅིག་འདུག་འདི་སོ་སོའི་འདི་མི་ར་གཟུགས་པོའི་ཁྱད་ཆོས་རེད། ཉེ་རང་གི་དེ་ག་ཚོད་སྤྲད་ས། ང་20000་སྤྲད་ཡོད་ལ། 20000་སྤྲད་རྗེས་ད་ང་ལོ་གཅིག་གོན་དང་རེད། དེ་རིང་དངོས་གནས་སྐྲ་ཚོས་གཞི་དེ་སྙིང་རྗེ་པོ་རེད་བྱས་པ་འདྲ། ཁྱེད་རང་ཚོ་ཆ་ཚང་གིས་གཟིགས། ཡོད་ལྗང་གོ་ཞིག་ང་སྐྲ་བོར་མྱོང་ཡོད། ང་དཀྱིལ་དེ་ང་དང་ཐོག་དཀྱིལ་དེ་སྐྲ་ཐེངས་མ་གཅིག་རེ་གཉིས་རེ་ཞིག་བར་བའི་ཏེས་ཏེས་ཏེས་བར། ད་ད་ལྟ་འདྲ་སྐྱིད་ས་ད། ཅི་བྱས་ན་བར་ཉན་ད་ཁྱོད་ཚོ་ཆེན་བར་རེད་བར་མ་རེད། དེ་ལས་རིང་ཙམ་བྱས་ན་བར་མ་འགྲོ། དེ་ལས་རིང་ཙམ་བྱས་ན་འདི་ཚ་པོ་ཞིག་མགྱོགས་འདུག་རིང་པོ་མགྱོགས་འདུག་ད་ལྟ་རྒྱབ་ལོགས་ལ་ཏོག་ཙམ་སྲིད་ཀྱི་རེད། ད་ལྟའི། ཕྱི་རྒྱལ་ཁ་ཚ། 25། 18། 26། 24། 25། ཝའོ། 30། 24ཟིན་ཚར་ཟིན་འདྲ། རྒན་སུ་དོད་པ་རེད་ཞུ་འདྲ། 28ད་ཟིན་ཉེ་འདུག 24རེད། 24། སྐྲ་ནག་པོ་དང་འདི་ག་ཏུ་ཏུ་ནག་པོ་ཁོང་ཚ་མིན་འགྲོ། ཁྱོད་མ་རེད་ཁྱོད་མ་རེད་ཨེ་འདྲ་ཡོང་མ་རེད། ཡོང་ཡང་18་སོད་ཟེར་འདྲ། ལོ་ཚོད་རེ་རེ་སོ་སོའི་དེ་མཛེས་སྡུག་ལྡན་པའི་ཆ་ཞིག་ཡོད་རེད་པ། ལོ་བུད་མེད་ཁ་ཤས་ལོ་35ཙམ་འདྲ་ཡིན་ན་སྙིང་རྗེ་པོ་འགྱུར་འདུག་ཨ། ཁྱེད་སོ་སོའི་སོ་སོའི་བྱ་བཞག་ཡོད་པ་དང་སོ་སོའི་ལྟོ་གོས་དང་སོ་སོའི་བདག་པོ་དང་འདྲ་ཐེ་གོ་ཡིན་ན་བུ་མོ་ག་འདྲ་ཞིག་ན་སྙིང་རྗེ་པོ་འདུག་དེ་ཡིན་གཅིག་མིན་གཅིག་ལོ་ཆུང་ཆུང་དགོས་མི་འདུག་ལོ་ཆེ་ཆེ་ཡང་ལོ་ཆེ་གི་ཉམས་འདུག་ཨ། ལོ་ག་འདྲ་ཞིག་ནས་སོ་སོའི་ཉམས་དེ་ཡོད་རེད། ལོ་ཡིན་གཅིག་མིན་གཅིག་18དགོས་མ་རེད། མི་རྒན་གྱི་བསམ་བློ་དང་ཁ་ཤས་བྱེད་བར་པ། ད་ལྟའི་དུས་ཚོད་ལ་ཡག་པོ་རེ་ཞིག་འདུག་བསམ་བསམ་ཞིག་འདུག་ལོ་30འི་གོང་ལ་ད་གང་ལྟར་འཚོ་བའི་ཉམས་མྱོང་དང་དེ་ག་ལ་ཡོང་གི་ཡོད་ཀྱི་རེད། ག་ལེ་ག་ལེ་བྱས་ཙང་། ཨ་ནི། འདྲ་རེད། མ་སྐད་བཟང་ངོ་མ་སྐད་འོ་མ་སྐད་རྐྱང་རྒྱུ། རེད། ལོ་རེ་རེ་སོ་སོ་ཡག་པོ་བྱེད་འོར། ཕལ་ཆེར་ཡང་དངོས་གནས་ལོ་30སོང་ཙེ་ཕྱིན་རྒྱུ་འདྲ་ཅང་འདྲ་མེད་པས། ཡང་བུད་མེད་ཀྱི་ཉམས་དེ་ཞིབ་འཇོག་རེད། ཡང་ཆུང་ཆུང་དུས་ཡང་བུ་མོ་ལོ་ཆུང་ཆུང་སྙིང་རྗེ་པོ་ཞིག་འདུག་བསམ་གྱི་མེད་པས། 我想看中医的穿搭哎。你耳机的下。 整体穿搭这里，你这，哎呦，过过过过，你这是。 འདུག་འདྲ་ཅི་བྱེད། འདྲ་ཅི། ཨ་ཧང་གོ་འདྲ་ཅི། མཐོང་སོང་ད། མཐོང་སོང་། 这衣服跟美甲很搭，我那哎，美甲这里啥钱？你这不都是？对嘛？他最近他的穿搭什么的，的我那打是混叫的，穿搭我那几年人人姐没白的来的。ཕ་གཏེར་སོ་གོན་ཤ་སོང་ཙང་ཞིག་འདི་ལྟ་ནམ་རྒྱུན་གྱི་འདྲེ་ཁོ་ལོ་རོ་བ། ཡ་ཧང་གོ་འདི་བུ་ཆུ་གི་སུག་འདི་གྲབས་རྒྱུ་བ་རེད། རེད་རེད་རེད། ད་བོད་སྐད་རེད་པས་ཐོག་ 我给天龙介绍吧，别走了。大家也认真，我的审美点，很直接呢，直接呢。དེ་ཡང་གོན་ག་དེ་ཡང་གོན་སེམས་མི་འདུག་ཁ་ཆུ་ལས་མང་པོ་འདུག་ང་ཚོ་བོད་ཀྱི་བུ་མོ་མཛེས་མ་རེད་ས། 不愧是我们西藏美女。ད་ཡང་བལ་ཡུལ་མི་མ་རེད་པས། ཨ་ཅག་真的原生态美丽ཤ་ས། ཐུགས་རྗེ་གནང་། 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 ངའི་གཟུགས་པོ་ག་ནས་མགྱོགས་ཤེས་འཇོག་ས། ག་རེ་ཤེས་འཇོག་ད། ག་རེ་རེད་ཤེས་འཇོག་ད། ད་ང་རེ་སོ་སོའི་འདིར་ད། སྣང་བ་རེ་ཞིག་ད་ལྟ་ཚུལ་རེ་ཞིག་ཁྱེད་རང་ཚོ་མཉམ་སྤྱོད་བྱེད་དགོས་ར། གལ་སྲིད་དངོས་གནས་ཅིག་ཧ་གོ་ཉན་ཟིན་རེད་ད། ཅིག་ཤེས་པས་ཟིན་རེད་ད། སློབ་སྦྱོང་བྱེད་ཐུབ་ཉན་བྱེད་ཐུབ་པ་ཡིན་ན་ཐུགས་རྗེ་གནང་། ཐུགས་རྗེ་གནང་། བལ་ཡུལ་མ་རེད། བོད་རེད་ས་རེད་བ། ང་བོད་རིགས་རང་། བོད་རིགས་གཙང་གཙང་རང་ད། བོད་རིགས་ཀྱི་བོད་རིགས་གཙང་གཙང་རང་རེད་དངོས་གནས། ལྟ་ཞིག་འགྲོ་སོང་། ང་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་ཀློག་བསྡད་ཡོད་ལ། རང་ག་པར་ཡོད་ས། ང་ཧྲང་ཧའེ་ལ་ཡོད། ང་ལས་ཞེ་དྲག་སྦྱང་ཐུབ་མ་བྱུང་། ཡིན་ནའི་སྦྱང་ཡག་གི་དོན་དག་མང་པོ་མགྱོགས་འདུག་ས། ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། 头发什么颜色？头发不知道，你拍个照吧。གལ་སྲིད་ཁྱེད་རང་ཚོས་ཤེས་འདྲ་ལྟ་ཉན་ཡིན་ན། 老乡 རེད་ས། ཁྱེད་རང་ག་ནས་རེད། 雨桐子 ཁྱེད་རང་ག་ནས་རེད། རང་ཞིབ་འཇུག་སློབ་མ་ཡིག་ཚད་ག་འདྲས་བཏང་པ་ས། ཨ་ནི་ཡིག་ཚད་བསྐྱར་སྦྱོང་བྱས། ཨ་ནི་ཡིག་ཚད་བཏང་། ཡིག་ཚད་ལོན། ཡིག་ཚད་ད་དུང་面试 བྱས། ཨ་ཅག་ཁྱེའུ་འདུག་ག་ས། ཁྱེའུ་མི་འདུག་དེ་རིང་ད་དུང་སྟོད་ཐུང་འཁྱེར་ཡོད་དེ་ད། སྟོད་ཐུང་འཁྱེར་ཁྱེའུ་མི་འདུག་ང་སྟོད་ཐུང་ཞེ་དྲག་མེད། སྐད་དྲང་པོ་བཤད་ན། ག་རེ་ཟེར་ན་འདྲ་ད་མང་ཆེ་སྐྱོ་བ་ད་འདྲ་མི་ཤེས། ཡང་མིན་ན་སྟོད་ཐུང་མཐུག་པོ་འདྲ་མེད་པས། བོད་ལ་གོན་ཡ་མཐུག་པོ་འདྲ། ཡང་མིན་ན་སྟོད་ཐུང་འདྲ་ད་འདྲ་ཕར་སིལ་བུ་འདྲ་འདྲ་མི་ཤེས། དེ་དཀྱིལ་གྱི་འདྲ་ཞེ་དྲག་མེད། སྐྱོ་པོ་ཞེ་དྲག་མེད་རྒྱུ་སྟོད་ཐུང་འདྲ་ཞེ་དྲག་མེད། ཡང་མིན་ན་དཔེ་མཐུག་པོ་འདྲ། 黑屏 ཟེར་ན་什么黑屏？ རང་ག་པར་ཡོད་ས། ང་སློབ་གྲྭ་ཡོད། ང་སློབ་གྲྭ་ཡོད། 你怎么这么 ག་རེ་སོགས་རེད། རང་མངའ་རིས་ནས་རེད་པས། མ་རེད། ཁོ་ན་ཚོ་ང་མངའ་རིས་ནས་མ་རེད། ང་འཕན་པོ་རེད། ལྷ་ས་ནས་རེད། རྒྱུག་དུས་མེད་པས། དེ་དུས་གངས་རིན་པོ་ཆེ་སྐོར་ག་ཕྱིན་པ། སོ་བཟོས་པའི་འོང་སོ་དེ་ལོ་གཅིག་ལོ་གཅིག་ཏག་ཏག་ད་ད་ཟླ་བ་གཅིག་གྲོལ་ཚར་ས་རེད། ད་ད་ཟླ་བ་11། ང་སློབ་གྲྭ་ཐོན་དུས་ཏག་ཏག་ཕུད་ཡག་རེད། ཀ་ཅི་ཀྲིན་བོད་སྐད། ངའི་སློབ་གྲྭ་ཡོད་རེད། བོད་རིགས་ཡོད་རེད། ཡིན་ན་བོད་རིགས་མང་ཆེ་བང་ཁ་རེད། ཨ་ནི་འདི་ག་རེ་ཟེར་ན་ཁོ་རང་ཚོ་དང་འབྲེལ་བ་ཞེ་དྲག་མེད། ཡིན་ནའི་ལས་སློབ་གྲྭ་བོད་རིགས་མང་པོ་འགྱོ་འདུག་སློབ་གྲྭ་ཟུར་དུ་བ་ལས་བོད་རིགས་མང་པོ་འགྱོ་རེད། ང་ཧ་གོ་མ་སོང་ལ། ཏིག་ཏིག་གི་བྱེད་ཡིན་ད་ལ་མི་ཅིང་། ཏིག་ཏིག་བྱེད་ཡིན། ཧ་གོ་མ་སོང་། ཅི་ཤི་ཆི་ཤི་ཞེ་དྲག་མེད། སྐད་ཆ་བཤད་བསྡད་འདུག་ཨེ། ཡོད་རེད་ཡོད་རེད། ང་སྐད་ཆ་བཤད་བསྡད་པ་རེད། ཆོག་རེད། རེད་རེད་རེད། ང་སློབ་གྲྭ་རེད། ང་ཞིབ་འཇུག་སློབ་མ་རེད། ཞིབ་འཇུག་སློབ་མ། ཞིབ་འཇུག་སློབ་མ། ལས་ཁུངས་དང་ཞེ་མ་རེད། ཕྱི་རྒྱལ་རེད་ས་རེད། ད་ལྟ་དེ་ཨུ་རུ་སུ་ལ་རེད་ད། སྐད་ཆ་བཤད། ང་སློབ་གྲྭ་མེད་ལ། ང་ད་ལྟ་ཧྲང་ཧའེ་ལ་ཡོད། ཧྲང་ཧའེ་ལ་ཞིབ་འཇུག་སློབ་མ་ལོག་བསྡད་ཡོད། ལོ་རིམ་གཉིས་པ། ད་དུང་ལོ་གཅིག་ཡོད་རེད། སེམས་པ་སྐྱིད་པོ་ཞེ་དྲག་མེད་བྱས། མ་སྐྱིད་པའི་ཟིན་བྲིས་བྱེད་དུས་ག་འདྲས་ཆགས་རེད་ཟེར། ག་རེའི་ཆེད་དུ་མ་སྐྱིད་པ་རེད་ཟེར་བས། རང་དཔལ་འབྱོར་ཡག་མེད་ཙང་མ་སྐྱིད་པའི་ཆེད་དུ་རེད་ན། ཅིག་མིའི་ཞོག་མི་དང་དེ་ཚོ་སུན་པོ་བྱས་བྱས་མ་སྐྱིད་པ་བྱེད་པ་རེད། ག་པར་ཕྱིན་པ་རེད། ག་འདྲས་བྱེད་པ་རེད། གལ་སྲིད་བུད་མེད་བྱས་བྱས་ནམ་རྒྱུན་དོན་དག་ག་གེ་མེད་བྱས་སེམས་མ་སྐྱིད་པ་བྱས་ན། དེ་ཁྱེད་རང་གི་དེ་རིགས་གཟུགས་པོ་བྱས་འགྲོ་གི་རེད། རྒྱ་གར་ངོས་ནས་བཤད་ན་སྤྱི་གཟུགས་ཀྱི་བྱས་འགྲོ་གི་རེད། ཟླ་བ་གཅིག་གི་དེ་ཟླ་ཚེས་དེ་མ་སླེབས་གོང་ལ་འདྲ་བྱེད་རེད། སེམས་པ་མ་སྐྱིད་པའི་ཟིན་བྲིས་དང་འདྲ་མང་པོ་མགྱོགས་པོ་བྱེད་རེད། ཨ་ནི་དེ་རིང་གི་化妆སྙིང་རྗེ་པོ་མགྱོགས་པོ། དེ་རིང་化妆དངོས་གནས་བྱས་ན་འདི་རེད། ཁྱེད་རང་ཚོ་བཞིན་化妆ག་རེ་བྱས་དང་ཡང་ན་ཅིག་ལབ་ད། 化妆ག་རེ་བྱས་དོ། ཆོ་ཏོ་ཅིག་བྱས་དོ་ཨ། ཨ་ནི་སའི་ཧུན་ཅིག་བྱས་དོ་ཨ། ཨང་ག་རེ་བྱས་དོ། ཁྱེད་ཚོས་བྱས་ན། ཞོགས་ཀྱི་མི་དེ་གས་ཀྱིས་ཞོགས་ཀྱི་མི་དེ་གས་ཀྱིས་མ་སྐྱིད་པ་བཟོ་གི་ཨེ། ཞོགས་ཀྱི་མི་དེ་གས་མ་སྐྱིད་པ་བཟོ་ན་ཞོགས་ཀྱི་མི་དེ་གས་དང་ཐག་རིང་ཙམ་བཞག་གལ་ཆེན་པོ་རེད། ཁ་ཤས་ཀྱིས་ཐག་རིང་ཙམ་བཅས་བྱེད་ཐུབ་མི་འདུག་ཨ། འདྲ་སོ་རེད། མི་དེ་དགའ་པོ་མེད་ནའི་ལས་ད་དུང་མི་དེ་དང་མཉམ་དུ་རྐུབ་ལ་ཡར་ཕྱིན་མར་ཕྱིན་འདྲ་ཞིག་མེད་པས། འདྲ་མ་བྱེད་བྱས། 对，眉毛剪的都好多。眉毛剪的都好多，སྣ་ཁུང་ཡོད་མ་རེད། ཨ་ཅག་ཞིབ་འཇུག་སློབ་མ་དང་མ་ཡིག་ཚད་ཁག་པོ་འདུག་ཟེར། ཁག་པོ་ཨོ་ཟོ་རེད། ད་སོ་སོའི་གདམ་ག་ལས་ལྟ་རྒྱུ་རེད། གདམ་ག་ཁ་ཤས་ཤིག་རང་མི་ཚེ་གཅིག་དཀའ་ལས་བརྒྱབ་ནས་ལས་ལོང་མ་རེད། མིག་ས་མིག་དང་འོ་མ་ད། མིག་དང་འོ་མ་དབང་ཕྱུག་འདི། 双眼皮遮瑕，对，火鸡面还是懂我遮瑕。遮瑕 ཁྱི་དེ་ན་མིན། ཁྱིམ་དུ遮瑕。眼线哪里有眼线？Where is 眼线？ ཨ་ཅག་ང་དངོས་གནས་བྱེད་སོ་བྱེད་སྟངས་བཅས་ཤེས་མི་འདུག་ཤག་ཙི་པེ་ས་ཁྱེད་མ་རེད། དངོས་གནས་ཡོད་རེད། ངའི་ཞོར་དུ་བ་ལས་བུ་མོ་ཙི་པེ་ས་འདྲ་ཡོད་རེད། ཁྱེད་ཁྱེད་མ་རེད། ཙི་པེ་བྱས་པ་རེད་བ། ད་མི་མང་པོ་ཅིག་གིས་དངོས་གནས་ངའི་ལྟ་བ་ཞིག་ལ་འོ་སྤྱི་ཚོགས་ཀྱི་འདྲ་ཟེར་རེད། བུ་མོ་ས་དེ་བྱེད་སོ་ཞེ་དྲག་མ་བྱེད་ཟེར་རེད་དེ། ཡིན་ནའི་ལས་མི་ཆ་ཚང་ལོ་ཕྱི་རྣམ་པ་ལྟ་མཁན་དེ་རེད། རེད་མ་རེད། ཁྱེད་རང་ཚོ་མོས་མཐུན་ཡོད་མེད། ལྷག་པར་དུ་བོད་ལ་འདྲ་མང་པོ་མགྱོགས་པ་ར་བྱེད་སོ་ཞིབ་ཅིག་མ་བྱེད་ཟེར། བྱེད་སོ་བྱས་ན་ཅིག་ངོ་ཚ་དང་ཅིག་ངོ་ཚ་གི་སྣང་བ་རེ་ཞིག་ན་འགྲོ་གི་འདུག་ཨ། ཡིན་ནའི་ལས་མི་ཆ་ཚང་སྤྱི་ཚོགས་ལ་སླེབས་པའི་གཞུག་མི་ཆ་ཚང་ལོ་ཕྱི་རྣམ་པ་སྟོན་མ་རེད་པས་ཨ། དེ་ལས་ལྷག་ཏུ་ཕྱི་རྣམ་པ་བལྟས་ཅིག་མཐོང་ཆུང་བྱེད་མཁན་དང་བརྙས་བཅོས་བྱེད་མཁན་ཡོད་མ་རེད་པས། ཡོད་རེད་པ། བྱས་ཙང་ངས་ལ་བྱེད་སོ་ཟེར་དེ་ངས་བྱས་ན་དོན་དག་སྡུག་པོ་ཅིག་ག་གེ་མ་རེད་ཤག་ལྷག་པར་དུ་བུད་མེད་ཟེར་དེ་དངོས་གནས་བྱེད་སོ་ཏོག་ཙམ་བྱེད་པ་ཁྱད་པར་མ་རེད་ལ། བྱེད་སོ་བྱེད་དུས་དེང་གི་བུ་མོ་དེ་ཁྲིད་དོག་ན། སི་ལན་འོ་རང་གིས་དེ་རང་སོ་སོ་ལེན་པོ་ཡོད་པའི་ཨིན་དྲ་ཅིག་བཙལ་གནང་དང་། དེ་ལི་གུ་ལི་བྱས་བྱས་ཧ་གོ་གི་རེད། རང་ག་འདྲ་ལེན་པོ་འདུག་ཁ་ཤས་ཕྱི་རྒྱལ་གྱི་འདྲ་ཡིན་ལེན་པོ་རྒྱུག་འདུག་ཁ་ཤས་ཡང་ཕ་རྒྱ་མོའི་འདྲ་ལ་ལེན་པོ་རྒྱུག་འདུག་ཁ་ཤས་ཡང་ཏིག་ཙམ་སྐམ་ཙམ་བྱས་ན་སྙིང་རྗེ་མི་འདུག་རང་སོ་སོ་ག་ལི་ག་ལི་རང་སོ་སོ་དང་ངོ་ཤེས་ཤིག་བཏང་དང་། གཤིས་ཀའི་ཐོག་ནས་སོ་སོ་དང་ངོ་ཤེས་ཤིག་བཏང་། ཕྱིའི་རྣམ་པའི་ཐོག་ནས་སོ་སོ་དང་ངོ་ཤེས་ཤིག་བཏང་རྗེས་སོ་སོ་ག་འདྲ་ལེན་པོ་འདུག་འདྲ་ལྟོས་དང་། དེ་འདྲ་ལ་དེ་འདྲ། ཨོ། 单身宝宝还没休息是？还没有，还没有。 ག་ལི་ག་ལི་རེད། དེ་ག་གེ་ཡོད་མ་རེད་ཟེར་ལན། རང་ད་དུང་ལོ་ཆུང་ཆུང་རེད་པ། ང་སོ་སོ་ངོ་མ་ཤེས་པའི་ཟིན་འདྲ་ཞིག་རེད། ང་ལས་འདྲ་ཡིན། ཉི་མ་ངོ་མ་ཤེས་པའི་ཟིན་འདྲ་ཞིག་ཡིན་ན་ང་ཕྱིའི་རྣམ་པའི་ཐོག་ལ་སོ་སོ་ངོ་ཤེས་དགོས་པའི་སྣང་བ་རེད་ཞིག་འདུག་ད། སྤྱིར་བཏང་ང་རང་ག་རེ་ག་བ་དགའ་པོ་ཡོད་རེད་ཟེར་ན་ཕ་འདྲ། དགའ་བོ་བྱུང་ཡག་དང་འདྲ་དགའ་པོ་ཞེ་དྲག་མེད་བྱས་ཕ་ལས་སླ་པོ་རེད་འདྲ་དགའ་པོ་ཡོད་པ། འདྲ་ལ་ང་རང་ལས་ལེན་པོ་རེད་ཞིག་འདུག་སྟབས་ཡག་པོ་ཅིག་ལ། ཁ་ཤས་སྙིང་རྗེ་དགའ་པོ་ཡོད་མགྱོགས་དང་ཡང་ལེན་པོ་བྱེད་ཡག་ཆ་དེ་ཆ་མ་རེད་དོ། དེ་ལས་ག་ལི་ག་ལི་ག་ལི་སོ་སོས་ཚོད་ལྟ་བྱེད་དགོས་ཀྱི། ཆ་ཚང་ལ་ཚོད་ལྟ་བྱེད། ཚོད་ལྟ་བྱེད། གོ་ལོག་ག་འདྲ་ལེན་པོ་འདུག་ཧག་པ་ལེན་པོ་འདུག་སྣུམ་པ་ལེན་པོ་འདུག་ཕ་ཚོས་གཞི་སྐྲ་ཚོས་གཞི་ག་བ་སྙིང་རྗེ་འདུག་དེ་གས་ད་ཆ་ཚང་སོ་སོས་སོ་སོ་ཞིབ་འཇུག་ཅིག་བྱེད། གཤིས་ཀའི་ཐོག་ལ་ཡིན་ནའི་རེད། སོ་སོས་སོ་སོ་ངོ་ཤེས་ཤིག་བཏང་བྱས། ང་དངོས་གནས་མི་མང་པོ་དང་མཉམ་དུ་ཡོང་མགྱོགས་ཀྱི་ཚོང་འདྲ་བརྒྱབ་ན་དགའ་འདུག་མི་གཅིག་དང་ཁ་བྱང་བསྡད་བྱས་སོ་སོའི་བྱེད་ལས་ཅིག་བྱས་ན་དགའ་འདུག་ང་ག་རེའི་ཐོག་ལ་དེ་མཁས་པ་འདུག་ལོ་འདྲ་ད་ཡར་བ། དེ་རྗེས་ཤོག་ལ་ཟངས་སྐམ་འདུག་ནམ་རྒྱུན། རེད། དངོས་གནས་རེད། ནམ་རྒྱུན་རང་སོ་སོས་སོ་སྡུག་སོ་རེ་ཞིག་དང་རླུང་རྟ་ཡར་འགྲོ་རེད། མ་ཕྱི་ལོགས་འགྲོ་དུས་མེད་པས། དེ་འདྲ་འདྲ་དགོས་མ་རེད། ཡིན་གཅིག་མིན་གཅིག་གི་སོ་སོས་སོ་སོ་བཟོ་ལྟ་དང་འདྲ་བཟོས་པ་མེད་པས། ཆུ་ཚོད་2-3 དགོས་མ་རེད། སྐར་མ་15འི་ནང་དོན་དག་རེད། གལ་སྲིད་བཟོ་ཉན་ན། སྐྲ་ཅིག་བཀྲུས་ཞི་ཚོགས་ཅིག་ཞིག་རེད་པ། ཞོགས་པ་ཡར་ལངས་ཚར་བ་དང་ཨ་ནི་གདོང་ཁ་ལ་དེ་གས་ཏོག་ཙམ་ནག་པོ་བྱེད་རྒྱུ་དེ་གས་ཏོག་ཙམ་ཏོག་ཙམ་བྱ། ཏོག་ཙམ་ཏོག་ཙམ་བྱུག་ཆོ་དོ་མམ་ཅིག་བྱུག་འདྲ་ཞིག་ད་རང་དེ་རིང་དངོས་གནས་ད། ཕྱིའི་རྣམ་པའི་ཐོག་ལ་ཏོག་ཙམ་བཟོས་ཡོད་བསམ་བསམ་བྱས་རེད་པ། བི་ལོ་ཁོར་སི་དཀྲུག་མེད་པའི་ཕྱི་ལོགས་འགྲོ་དུས་དང་འདྲ། དེ་གོ་ནི་གོ་མ་ཞེ་དྲག་སྐར་མ་15འི་དོན་དག་རེད། ཡིན་ནའི་ལས་མི་རང་ཉི་མ་གཅིག་གི་འདི་ག་འདྲ་ལོག་རེད། ཕར་ལྟ་དུས་ཀྱི་གནམ་གཤིས་དེ་གོ་འགྲིག་གི་མ་རེད། ཀྲོང་ཐག་གོ་རླུང་རྟ་ལ་ཡར་ཕར་ཡོང་གི་རེད་པ། བྱས་ཙང་འདྲ་འདྲ་ཞོགས་པ་ཡར་ལངས། མཛེས་བཟོ་འདྲ་བ་དེ་ཧ་བ་མགྱོགས་མོ་བྱུང་ནས་ལས་ཏོག་ཙམ་བྱས། སོ་སོའི་གདོང་ལ་ཏོག་ཙམ། མི་ལྟ་དུས་ལས་ལེན་པ་རང་སོ་སོ་ལས་སྐྱིད་པ། གདོང་གི་ཆ་ཤས་ཨོ་ཙི་ཡོད་ཟེར་ནས་གདོང་ནག་པོ་ར་ཞིག་ཡིན་ནའི་化妆བྱ་དགའ་མེད་ས། ཁྱེད་རང་化妆བྱ་དགའ་མེད། འདི་པགས་སྐམ་པོ་དེ་རེད་པས། ཤ་རྩ་སྐམ་པོ་དེ་རེད། སྣུམ་ཡོད་ཡོད་དེ་རེད། སྐམ་པོ་དེ་ཡིན་ན་保湿霜འདྲ་ཐུ་བུང་འདྲ་འདྲ་བྱས། སྐོར་སྐོར་ཐེངས་མ་སྐོར་བཞི་ལྔ་ཙམ་བྱས། ཨ་ནི་དེ་ག་ལ་པོ་ཏྲ་ཞུ་ད་དེ་ག་ཅིག་མ་རེད། ཁ་ཤས་འདྲ་སྐྱིད་དེ་དོ་ཅིག་མི་འདུག་ག་དོ་བ། སྤུ་ལངས་ཡོང་ངེས་ཟེར་ནས་འདྲ་ཞིག་མ་རེད། རེད། སོ་སོ་ཤེལ་སྒོའི་ནང་བལྟས་ནས་ལས་ཀྱི་སྣང་བ་སྐྱིད་པོ་སྐྱོ་མེད་མ། 干皮，干皮的话，ཁྱེད་རང་མེད་པས་面膜མང་ཙམ་བྱུག་保湿མང་ཙམ་དང་保湿། ང་ནམ་རྒྱུན་化妆བྱེད་དུས་化妆བྱེད་མཁན་གྱི་འདྲ་བྱུག་པ་རེད། ཉི་མ་གཅིག་མེད་པས་保湿霜སྐོར་ཐེངས་མ་དྲུག་རེ་བདུན་རེ་བྱུག་སོང་ནི། 保湿ཁོ་རང་ཆུ་ཚོད་ཕྱེད་ཀ་ཙམ་བེད་སྤྱོད་བཏང་སོང་། ཨ་འདི་ག་གཞི་ནས་པོ་ཏྲ་བྱུག་ཡིན། བྱས་ཙང་ང་ཚོ་ནམ་རྒྱུན་ཧོབ་ཏེ་ག་ལམ་སང་པོ་ཏྲ་བྱུག་མེད་པས། འདི་དུ་དངོས་གནས་པགས་པ་ལོན་རྒྱུ་གཏན་འཁེལ་ཁོ་རེ་རེད་ཤག་གདོང་ཁོ་རེ་ཤ་ཚ་ཁོ་རེ་འདྲ་བྱ་ཚ་པོ་དེ་ཡོད་མ་རེད་པ། གཅིག་པ་གཅིག་མེད་པས། རྩིས་མགྱོགས་དེ་བྱས་འོང་མ་ར། འོ་འདི་པགས་པ་ལོན་དགོས་འདྲ། ཡོ་ཕི་ཡིན་ནོ་ག་རེ་ཟ། ཡོ་ཕི་ཡིན་ནོ་ངས་བྱས་ན་ཧྥན་ཏི་ད་བྱ་ཡག་ལ་སྐྱོན་ཞེ་དྲག་ཡོད་མ་རེད། སྟུག་པོ་དེ་སྟུག་པོ་ཅིག་ལ་འདི་རེད། པོ་ཏྲ་དང་དེ་ག་ཞེ་དྲག་བསྡད་ཡི་མི་འདུག་ག་ཞབས་ཚད་ག་ལ་གདོང་ག་ལ་ཏིང་ཀྲོང་དང་འདྲ་ཡག་པོ་བྱས། མཐུག་པོ་ཞེ་དྲག་མ་བྱུག་བྱས། མཐུག་པོ་སྐྱོ་བོ་བྱུག་མེད་པས། འདྲ་མ་བྱུག་བྱས། ཀྲིབ་ཀྲིབ་ཀྲིབ་བྱས། ཞའོ་ལིའང་ཏོ་ཚི་ཀྲིབ་བྱས། ཐེངས་མ་མང་ཙམ་བྱུག་ཡིན་ནའི་ཀྲིབ་པོ་ཀྲིབ་པོ་ཀྲིབ་པོ་བྱས་ནས་དེ་ག་ཅིག་ཅིག་ཅིག་སྐྱོ། ཨ་ནི་ཏིང་ཀྲོང་བྱས་ད། ད་ང་རའི་ལྟ་བ་འདྲ་རེ་བྱས། ད་ནམ་རྒྱུན་ཧ་ཅང་ཞིབ་ཞིབ་བྱེད་མེད་པ་ཧ་གོ་མི་འདུག་ཡིན་ནའི་སྤྱིར་བཏང་བྱས་ན་འདྲ་རེད་ཤག་དངོས་གནས་སུའི་དེ་བལྟས་ནའི་རེད་འདྲ་རེད་རེད་ཤག་我觉得你可以用那个丝链， ཁྱེད་རང་འདི་བེད་སྤྱོད་བཏང་ན་ད། 施乐肤，施乐肤 གི་保湿霜 བེད་སྤྱོད་བཏང་ན་ད། གོང་ཆུང་ཆུང་ཡོད་རེད་ལ། ཨ་རི་ཡིན་ནའི་འདྲ། རྒྱལ་ཁབ་ག་པར་ཡིན་ནའི་ལས་འདི་སྐད་གྲགས་ཨོ་ཙམ་རེད། དེའི་ནང་ལོགས་རྫས་འགྱུར་རིགས་རྫས་རེད། ལས་ཡོད་མ་རེད། བྱས་ཙང་施乐肤 བེད་སྤྱོད་བཏང་ན་ད། ཁྱེད་རང་ཚོ་ཧ་གོ་མྱོང་ཡོད་པས། ཧ་གོ་མྱོང་ན་ཀུ་ཅོ་བ་དེ་ཞིག་རྒྱབ་རོགས་ཞིག་ད། 施乐肤 ཟེར་ཞིག 施乐肤保湿霜 ཟེར་ཞིག་རྒྱབ་མྱོང་རྒྱབ་དང་། ངས་འདི་ཡག་པོ་འདུག་སློབ་གྲྭ་ལས་ལེན་པོ་ཡོང་པ། གོང་ཐོག་ནས་ཡིན་ནའི་འདྲ། གང་ཅིའི་ཐོག་ནས་ཡིན་ནའི་འདྲ། ཁོའི་ཤུགས་ཐོག་ནས་ཡིན་ན་འདྲ། ལྷག་པར་དུ་གདོང་སྐམ་པོ་འདྲ་ཡིན་ན་འདི་དངོས་གནས་ཡག་པོ་ཞིག་འདུག་ད་སྣུམ་ཞིབ་ཞིབ་རེད་ཞིག་མཚམས་མཚམས་གདོང་འདང་གི་མེད་པས། ལྷག་པར་དུ་བོད་ལ་ཡིན་ན་གདོང་དཔེ་བསྡམས་བྱས། སྣུམ་ཡིན་མགྱོགས་ཀྱི་ཞག་རྩི་འདྲ་ཡིན་ན་ཨ་ནི་ཕར་ཆུ་འདྲ་བེད་སྤྱོད་མང་ཙམ་བཏང་ན། དུང་དུང་སྣུམ་ཡོད་ཡོད་ག་ལ་དུང་དུང་འདྲ་ལྗིད་ཁོག་ཚ་པོ་འདྲ་བེད་སྤྱོད་བཏང་ད་ཨ་ནི་རྦད་དེ་འདི་ཞིག་རེད། པོ་ཏྲ་དང་ཕི་འགྲོ་ལམ་སང་། ངའི་སོ་དཀར་ལ་འདྲ་བསྟན་ནོ། དཀར་རྐྱང་ཤག་དེ་རིང་དངོས་གནས་བོད་ཡིག་མི་འདྲ་མི་འདུག་ས། དེ་རིང་སྤྲད་ཚུལ་ཤེས་བྱས་མི་འགྲོ། དེ་རིང་ག་རེ་མི་འདྲ་འདུག་ཨ་ནི། སྤྲད་ཚུལ་ཤེས་བྱས་མི་འགྲོ། དེ་ག་སྐྲ་དེ་རིང་འཇམ་པོ་མི་འདུག་ཨ། དེ་ད་ཁོ་ལ་འདྲ་སེ་འདྲ་བྱས་སོང་། ཁུར་ཏུ་སེ་འདྲ་བཟོས་སོང་། ག་རེ་སྙིང་རྗེ་འདུག་སྐྲ་འདྲ་སོབ་སོབ་སྙིང་རྗེ་འདུག་འདྲ་འཇམ་པོ་དེ་སྙིང་རྗེ་འདུག་ཨ་ཅག་ག་ཡོད་ས། ང་ཉལ་ཁང་འོག་ལ་ཡོད། པོ་ཏྲ་ག་རེ་བེད་སྤྱོད་གཏོང་གི་ཡོད་ས། ང་པོ་ཏྲ་དངོས་གནས་བེད་སྤྱོད་གཏོང་མེད། ངས་ཀྲོ་ཤ་ཞིག་བེད་སྤྱོད་གཏོང་གི་ཡོད། ཀྲོ་ཤ་དོ་ཤན་གྱི་2.75ས་ཞིག་ཏུ་ཁྱེད་རང་སྟོན་དེ་དང་གོང་ལས་ཆུང་ཆུང་བཞག་ལས་གདོང་འོག་མིག་འོག་ལ་འདྲ་འདི་བྱེད་མི་འདུག་རི་མོ་ཡིན་རྒྱུ་འདྲ་བྱེད་མི་འདུག་ལ། ཆེན་མོ། དེ་རིང་སྐྲ་འདི་ཏིག་ཙམ་འཇམ་པོ་འདུག་མ། དེ། 都好看噻，头肩呐，都好看。 ཐོབ་ཀྱི་ན་ག་འདྲ་ཅག་ད། ཐོབ་ཀྱི་ན་ཡག་ཤོས་བྱུང་ན་མེད་པས་འདི་ཅི་ད། ལྟོ་དེ་གའི་སྣུམ་ཡིན་རྒྱུ་འདྲ་མ་ཟད་བྱས་དགོང་དག་མེད་པས། མ་ང་སི་ངས་ཤའོ་ཡིན་ས་ཁྱེད་རང་གི་མཚན་ནང་ད་རྒྱ་གར་ངོས་ནས་བཤད་ན་ཤའོ་ཡིན་ས། ཤའོ་ཡིན་ཅི་ད་ཐོབ་ཀྱི་མ་རེད། ཁ་ཤས་གདོང་དཀར་པོ་ཡིན་ནས་གདོང་ཤིག་སྡུག་པོ་ཞིག་མེད་པས་དེ་དེའི་ཆོག་རོགས་རེད། ལྟོའི་ནང་ལོགས་ཞག་རྩི་དང་སྣུམ་དང་འདྲ་མང་འགྲོ་གི་རེད། གདོང་སྐྲག་ལྡན་རྒྱུ་སུ་འདྲ་ཞིག་དང་མིག་འབོད་ལྡན་རྒྱུ་སུ་འདྲ་ཞིག་མེད་པས། ཨ་ཅག་སྒྲུང་ལབ་ན་ཡོང་རེད་པས་ས། སྒྲུང་ག་རེ་ཀློག་རེད། སྒྲུང་ག་རེ་ཀློག་རེད། ཧོ་དང་ལོ་ལོ་དང་། ང་སྒྲུང་ག་རེ་བ་རེད། སྒྲུང་། ང་ལོ་ལོ་གཉིས་རྒྱབ་ཞིག་འདུག་ང་ནམ་རྒྱུན་ཁ་མང་པོ་དེ་ཡིན་དེ། ཡིན་ནའི་ང་དངོས་གནས་སྒྲུང་ཞིབ་ཞིབ་མེད་པ་འདྲ། ཁྱེད་རང་ཚོ་ང་དྲན་སྐུལ་ཞིག་ལབ་དང་། སྒྲུང་ག་རེ་ག་རེ་ག་རེ་ཐོག་ལ་བ་རེད། ངས་བསམ་ཁོག་འདོན་ཞིག་དེ། ཨ་ཅག་དགའ་རོགས་སྒྲིག་ཡོད་པ་ས། ཁྱེད་ཚོས་ང་དགའ་རོགས་ག་ཚོད་སྒྲིག་ཡོད་རེད། ཁྱེད་ཚོས་ཚོད་དཔག་བྱེད་དང་། འོ་དེ་རྒྱོབ་ཤིག་དང་ཨང་གི་དེ་གས། ང་ཡང་རྒྱོབ་ཟིན་གི། ང་དགའ་རོགས་ག་ཚོད་སྒྲིག་ཡོད་རེད། ཁྱེད་ཚོས་འོ་དེ་ཨང་གི་རྒྱོབ་ཤིག་དང་། གཉིས་ས། གསུམ། གཉིས། ཧོ་ཅིན་ཝན་རྒྱལ་ས་ངས་སེམས་ཅན་སྒྲིག་མྱོང་མི་འདུག་ས། བཞི་ས། དྲུག་ས་ར། ལྔ། བརྒྱ་ཐམ་པ། 13.5། ཀླད་ཀོར་ས། བོད་ལས་ཀྱི་ཀླད་ཀོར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 ་ས། ཀླད་ཀོར་ཀླད་ཀོར་ཀླད་ཀོར་ཀླད་ཀོར། ཨ་ཅག་དངོས་གནས་འདི་ཚོ་ནང་ཧོབ་ཞིག་འདུག་ས། གཅིག་འགྲིག་ས་སོང་ན་བོད་མི་གཅིག་ཡིན་ཟེར་ཉེ་ཆེ་མེད། འདྲ་འདྲ་འདྲ་ཧོབ་ཞིག་འདུག་ས། ཀླད་ཀོར་རེད་ས། ད་ངས་ལག་ཨ་ན། ཀླད་ཀོར་ས་ཅི་ས་ངས་ལག་ཨ། 拳王首发 ཡིན་ད་ཁོ་ན་ཚོ། ང་དགའ་རོགས་སྒྲིག་མྱོང་མེད། རེད་རེད་རེད། ང་དངོས་གནས་དགའ་རོགས་སྒྲིག་མྱོང་མེད། དགའ་རོགས་སྒྲིག་མྱོང་མེད། དགའ་རོགས་འདུག་སེ་ཡག་པོ་བྱས་བྱས་ཕར་ཚུར་འདྲ་རང་ངའི་དགའ་རོགས་རེད་ད་ཟེར་ཡིན་འདྲ་སྒྲིག་མྱོང་མེད། དངོས་གནས་ཀྱི་སྒྲིག་མྱོང་མེད། མི་མང་ཆེ་ཡིད་ཆེས་བྱེད་མི་འདུག་ཡིན་ནའི་ལས་ང་སྒྲིག་མྱོང་མེད། ག་རེ་ངོ་ཚ་ཉེ་རེད་བྱས་ཅིག་ཁོ་ཐག་ཨ་ནི། ཨིན་འདྲ་ངོ་ཤེས་ན་འདྲ་ཨོ་སི་ལྟ་མྱོང་ཡོད། ཡིན་ནའི་ལས་རྦད་དེ་དགའ་རོགས་འདྲ་བྱས་སྒྲིག་མྱོང་མེད། རེད་བ། འདི་དང་ངའི་འོ་མ། འདྲ་བྱུང་མྱོང་མེད། ཧོ་ཅི་མེད་ག་འདྲ་སེམས་ཀྱང་ང་ལབ་དང་ནི། རང་སྤྱང་པོ་རྒྱུག་འདུག་མི་མང་པོ་ཞིག་གིས་འདྲ་ལབ་ར། ང་འདྲི་མྱོང་མེད་ལབ་ད། སྐྱག་རྫུན་བཤད་ཀྱི་སོང་མེད་པས། ད་བས་སྐྱག་རྫུན་བྲིས་ད་འདུག་སྐྱག་རྫུན་བཤད་ཀྱི་སོང་མེད་པས། རང་ག་འདྲ་ཟ་འོ་ཅོ། 正常的镜子的人 ཁྱེད་རང་འདི་འདུག་སེ་རེད། བུད་མེད་ཆོག་ཏོ་རེད། ད་དུང་རང་ཉིད་གཙོ་སྒྲུབ་ས་མ་རེད་པས། ལོ་25འི་སྒང་ལ་ཡིན་རྗེས་མེད་པས། 25་བྲོས་ཚར་བའི་ཞོག་བུད་མེད་ས་ཧོབ་ཏག་ལ་འགལ་རེད། ད་དེ་ཁྱེད་རང་སེམས་ཁྲལ་ཡོད་མ་རེད། བུད་མེད་ཆ་ཚང་འདྲ་རེད། ད་ད་ལྟ་ང་ལོ་24་རེད་བ། ད་ལྟ་དེ་ཧྲ་གི་རེད་ཅེས་དེ་ག་ཞིག་ག་ཞིག་དང་ལོ་25འི་རྗེས་ལ་ང་ལ་རྦད་དེ་ཟ་ཡོང་གི་རེད། དེ་སེམས་ཁྲལ་མ་རྒྱག་ཨ། ཁྱེད་རང་ཚོ་དེ་འདྲ་ང་ཁ་བཟང་རེད་པས་འདྲ་སང་མ་རེད། བུད་མེད་ཆ་ཚང་འདྲ་རེད། སྙིང་རྗེ། དེ་ད་ཏོག་ཙམ་ཏོག་ཙམ་ཁྱད་པར་ཡོད་ཀྱི་རེད་བ། རྒན་གྱི་ལུས་དང་འདྲ་ཡིན་ནའི་ལས་མང་ཆེ་ལོ་25འི་རྗེས་ལ་རྒས་རེད། ང་ལས། ང་ག་རོ་ད་འདྲ་འདྲི་མྱོང་མེད། ཡིན་ནའི་ལས་ང་ཨོ་སི་མཐོང་མྱོང་ཡོད། ད་ཨིན་ཇི་ངོས་ནས་བཤད་ན་date་ཟེར་བས་པ། date་ད་ལྟ་公屏上ཁོང་ཚོ་date་ཟེར་ད་ཧ་གོ་ཡོད་པས། date་ཨོ་སི་མྱོང་ཡོད། དོན་དག་ང་ཕྱི་རྒྱལ་འདྲ་སླེབས་ད་date་ཞིག་ཡང་ཁ་བརྒྱབ་ཡོད། ག་རེ་ཟེར་འདྲ་བྱ་ར་ལམ་སང་ཧ་གོ་གི། རྒྱལ་ཁབ་འདི་མི་ག་འདྲ་ཞིག་ཡོད་མེད། རྒྱལ་ཁབ་འདི་ད་ལྟ་གནམ་གཤིས་དེ་ག་འདྲ་ཞིག་ཡོད་མེད། རྒྱལ་ཁབ་དེའི་ཁོར་ཡུག་ག་འདྲ་ཞིག་ཡོད་མེད། ཨ་མེད་མ་རེད། ཨ་མེད་མ་རེད། ཨ་མེད་ཟེར་ན་ཡང་ཏིག་ཙམ་འདི་ཚ་དྲགས་སོང་། འདི་ལོ་རེ་དུས་ཚོད་འགོར་དྲགས་སོང་། ང་དུས་ཚོད་ཞེ་དྲག་བེད་སྤྱོད་གཏོང་གི་མེད་ད། ཨ་མེད་ཟེར་ན་ཁ་ཤས་ཀྱིས་ཟླ་བ་གསུམ་ཙམ་བཞི་ཙམ་ཨ་མེད་བྱེད་འདུག་ག་ང་一般星期几ནང་ལོགས་ལ་ངས་ཧ་གོ་གི་ག་འདྲ་འདྲ་ཞིག་ཡོད་མེད། date་ཟེར་ན་མི་གཉིས་ཕར་ཚུར་ངོ་ཤེས་དང་། འོ་དེ་འདྲ་མང་པོ་རྒྱུག་ཆོག་ངས་ད་དུང་星期几ནང་ལོགས་ལ་ངོ་ཤེས་མང་ད། དེའི་ནང་ལོགས་ལ་ངའི་སྤུན་ཀྱག་ཡོད་ན་མེད་ན། ང་星期几ནང་ལ་ངོ་ཤེས་མང་ཤོས་མི་སྤུ་གུ་བུ་བདུན་བཏང་མྱོང་ཡོད། ངོ་ཤེས། ལྟོ་ར་ཟས་མཉམ་དུ་རྩེད་མོ་རྩེ་ཕྱིན་འདྲ་མི་བདུན། ཉི་མ་རེ་རེ་གཅིག་གཅིག་གཅིག་བྱས་ཙང་ངས་ལུང་འདོད་ཁྱེད་རང་ཚོ་ང་དེ་ང་དངོས་གནས་མི་གསར་པ་འདྲ་ཐུག་ཡ་དགའ་པོ་རྒྱག་ཡོད། ང་རོགས་པ་ལས་འདྲ་བུད་མེད་འདྲ་མང་འདྲ་ཐུག་ཡ་དགའ་པོ་ཡོད། བུ་ལས་འདྲ་ཡིན། ངས་星期几ནང་ལོགས་གང་ལྟར་སྤུ་གུ་བུ་དང་ཐུག་སྤུ་གུ་བུ་བདུན་དང་ཐུག་ཨ་ནི། འོ་འདུག་སེ་ཐུག་ཁ་ཤས་ཡག་པོ་ཡིན་ན་ད་དུང་ཐེངས་མ་གཉིས་པ་གསུམ་ཐུག་ར། ཁ་ཤས་མེད་ན་གཡུག་བཞག་འདྲ་བཞག་དང་པོ་ཁུར་ནས། ཁ་ཤས་ད་དུང་ལྟོ་འདྲ་དང་འདྲ་ཟས་མ་རེད་པས། སྐར་མ་40་དང་འགྲོ་ཁག་པ་ལ་ཨ་མ་ཅོ་འདྲ་དང་མཉམ་དུ་དངོས་གནས་དཀའ་ལས་རེ་ཞིག་གི། ཁ་ཤས་དང་མཉམ་དུ་ཡང་ཆུ་ཚོད་2་ལས་མགྱོགས་པོ་རེ་ཕྱིན་མེད་སྣང་བ་ཞིག་དང་། ཨོ་རྗེས་ལ་ད་དུང་ཐུག་ཡག་འདུག་བསམ་བསམ་ཞིག་འདུག་ཨ། དེ་ད་དུང་ཕྱི་རྒྱལ་དང་འདྲ་ཡིན་ནོ་ཁོ་རང་ཚོ་དེ་Tinder་དང་Bumble་བེད་སྤྱོད་བཏང་གནང་དང་། ཨ་ནི་ཁྱེད་རང་གིས་འདུག་རང་སོ་སོའི་ད་མི་གཉེན་ལ་མི་ངོ་ཤེས་འདུག་དུས་གདོང་ལ་ཏོག་ཙམ་ཏོག་ཙམ་འདུག་ར། ཏོག་ཙམ་ཏོག་ཙམ་ད་སོ་སོ་ག་རེ་དགའ་ཕྱོགས་ཡོད་མ་རེད་པས། ཁྱེད་རང་ཚོ་ལ་དགའ་ཕྱོགས་ཡོད་ར། ཁ་ཤས་རྒྱགས་པ་དགའ་པོ་ར། ཁ་ཤས་སྐམ་པོ་དགའ་པོ་ར། ཁ་ཤས་གཟུགས་མཐོ་པོ་དགའ་པོ་ར། ཐུང་ཐུང་དགའ་པོ་ར། ང་འོ་འདུག་དུས་འདྲ་འདུག་མ་རེད་པས། ཨ་ནི་ཏོག་ཙམ་སོ་སོའི་དགའ་ཕྱོགས་ད་ཏོག་ངས་ནི་ཕྱི་ནང་པ་ཁོ་རང་ངས་ནི་སོ་སོའི་གདམ་ཚར་བ་རེད། བྱས་ཙང་མཉམ་དུ་ཏོག་ཙམ་སྡོད་མེད་པས། འདྲ་འདི་མགྱོགས་པོ་མ་རེད། སྡུག་བསྔལ་མགྱོགས་པོ་མ་རེད། ག་རེ་ཟེར་ན་ཕྱི་ནང་པ་ངས་ལ་ཨོ་ཡོད་ར། ཨ་ནི་ཏོག་ཙམ་ཨ་ནི་ལྟ་བ་དང་འདྲ་ཕར་ཚུར་བརྗེ་པོ་རྒྱག་མི་ག་འདྲ་ཞིག་ཏོག་ཙམ་མི་གཤིས་ཀ་ག་འདྲ་ཞིག་ཏོག་ཙམ་མ་རེད་པས། བྱས་ཙང་འདི་ནམ་རྒྱུན་འཚོ་བའི་ནང་ལོགས་ལ་ད་ག་ཚོད་མི་གཅིག་ངོ་ཤེས་པ་དང་བྱས་ན་ངས་བྱས་ན་འདི་དགའ་འདུག་ཟེར་གི་ཁ་བའི་སྒང་ལ་ཁ་བ་ཆ་ཏོག་སྒང་ལ་བདམས། ངས་ནི་ཕྱི་ནང་པ་ཁོ་རང་གདམ་གི་ར། ཨ་ནི་རང་དུས་ཚོད་ལས་འཕྲོ་བརླག་བཏང་མ་རེད་ལ། ཕར་ཕྱོགས་ཀྱི་ལས་རང་བདམས་པ་རེད་པ། རང་ཕྱི་ནང་པའི་ཐོག་ནས་བྱས་ཙང་དཔེ་གཡུག་བཞག་པ་རེད། དུས་ཚོད་མང་པོ་འདྲ་འཕྲོ་བརླག་བཏང་མ་རེད། དེ་རྗེས་ལ་ལྟ་བ་དང་དེ་གས་དེ་བྱས་ནས་བྱས་ངས་ད་དུང་ཉིན་གཅིག་ཨ་རེ་ཡི་དེ། ཉིན་གཅིག་སྤུ་གུ་གཅིག་ཡོད་རེད། ཁོ་དེ་རེད་དོ། 拳击། མོ་ཟོ་རྒྱབ་མཁན། ངས་སང་ཉིན་ཆུ་ཚོད་7་པ་ཡིན་ད་ལབ་པ། ཏོག་ཙམ་དེ་ཆུ་ཚོད་7་པ་ཡིན་ད་ལབ་པ། ཁོ་ཨོ་ཨོ་ས། ཀོ་ཀོ་ཀོ་འདུག་སེ་མ་རེད། འདུག་སེ་མ་རེད། ག་འདྲ་སེ་རེད་ད། ཨོ་ཨོ་ལ་རེད་རེད་རེད། ཆུ་ཚོད་7་པ་ཡིན་ལབ། ཁོ་དེ་རིང་ཐུག་ན་ཡོང་མ་རེད་པས་ས། ངས་དེ་རིང་ཁོ་པོ་ཞེ་དྲག་བྱས་མ་སོང་། ང་དེ་རིང་སྤུ་གུ་གཞན་པ་ཞིག་ཐུག་ཡོད་ལབ་པ། ཁོ་ཐམས་ཅད་ཨ་ས། ངས་དངོས་གནས་དེ་རིང་ཡོང་མ་སོང་། ང་དེ་རིང་སྤུ་གུ་གཞན་པ་ཅིག་དང་ཐུག་ཡ་ཡིན། ཁོ་དང་ཁ་ལག་ཟ་དེ་བྱས་ཚར་སོང་ལབ་པ། བཀོད་སྒྲིག་བྱས་ཚར་སོང་ལབ་པ། ཁོས་ང་མིན་པའི་གཞན་པ་ལ་ཐུག་ཡོད་པས་ས། ཧོ་ད་ནང་ནང་ལས་ཅིག་ཡོད་ལབ་པ། ནང་ལས་ཅིག་ཡོད་ལབ། དེ་གས་བྱས་ཙང་ག་འདྲ་ལབ་ད་ག་ཁོ་ནམ་རྒྱུན་ནས་མི་ག་འདྲ་ཅིག་མེད་ཧ་གོ་འདུག་ཨ། བུ་མོ། ཁ་ས་ང་རང་གཅིག་ཁ་ས་ང་ས་ཅི། རང་གཅིག་ཁ་བཟང་ཕར་ཚུར་གཅིག་དང་གཅིག་མེད་པའི་ཨིན་ཊར་མི་ཤེས། ཨིན་ཊར་ལག་ཁྱེར་མ་སོང་ས། མི་གཅིག་གིས་བུ་མོ་གཅིག་གིས་སྤུ་གུ་གསུམ་ཐུག་ཡ་འདྲ་ལག་ཁྱེར་མ་སོང་ས། ངས་ད་ནང་ངོ་གཉིས་ནི་འདི་འབྲེལ་བ་ནི་ཡོད་མ་རེད། དེ་ང་འདྲ་མ་འདྲ་ཐུག་ཡོད། ཁྱོད་ལས་ཐུག་དང་ལབ་ཀྱི། ཁྱོད་ལས་དེ་རིང་ཐུག་ཡ་འོ་རེད་ལབ། བུ་མོ་ཞིག་མེད་ཐུག་ཐུག་རྗེས་ཨ་ནི་ག་རེ་ཡག་པོ་དང་ག་རེ་སྡུག་པོ་དང་དེ་གས་ཚང་ཧ་གོ་མ་རེད་པས། སོ་སོ་དགའ་ཞེན་ག་རེ་ཡོད་མེད་རང་ལས་ཐུག་དང་དག་རེད་ལབ་པ། ཁོ་ཧང་སང་ང་མེད་པས། ཁོ་ཨ་རི་ནས་ར། ང་དངོས་གནས་བྱས་ན་འདི་རེད་པ། བོད་ནས་ར། ཡིན་ན་ལས་ཁོའི་སེམས་པ་འདི་མེད་པས། ཡང་ང་ལས་འདི་ཚ་འདུག་འདི་ག་འདྲ་ལོག་ར་བའོ་ཧྲོ་ཚ་འདུག་ཨ་ས་ཧང་ལ། སང་ཉིན་ཐུག་ཨ་ཁོ་རླུང་མགྱོགས་ལྡིང་གི་འདྲ་ཐུག་ཡག་མ་རེད། ག་རེ་ཟ་འདྲ་ང་ཧ་གོ་མ་སོང་། འདི་ག་འདི་མ་རེད། འུ་ཤུ་རྒྱབ་མཁན་འདྲ་བོག་སིང་འདྲ་མ་རེད་པས། འདི་ཚབ་མགྱོགས་པོ་འདུག་ཕ་སྤུ་གུ་བུ་འདྲ་ ཏག་ཏག་ནང་འཛུལ་ཚབ་ཨོ་སི་འདུག་ང་ས་ཞིང་འདྲ་ཅི་ཅི་ཅི་འདྲ་མི་འདུག་དགའ་པོ་མེད། མི་གཞན་པའི་སྤུ་གུ་གཞན་པའི་གི་རང་ལ་ཐེག་སིང་འདྲ་短信ས་ཞིག་བསྐུར་ན་ང་དངོས་གནས་སྐྱིད་པོ་མི་འདུག་ས། ད་ལྟ་སྐྱིད་པོ་མེད་ནས་ནི་ཟས་བྱས་སྡོད་ད་དག་རེད་ལབ། ག་རེ་ཟེར་ན་ང་ངུ་ཉིད་ད་ལྟ་དགའ་རོགས་ནི་མ་རེད། འོ་འདུག་ཆ་ཚང་ལབ་ངེས་ལེ་བ་ཨིན་ཇི་ད་ག་ཟིག་གུ་གུ་ཟིག་ཨིན་ཇི་ད་ག་སོང་། ཨ་ནི་སང་ཉིན་ཉིན་དེ་ལྟོ་ཟ་ག་ཕྱིན་པ་རེད། ད་ག་ཟ་ག་ཕྱིན་ཅེ་ངས་ངེད་ལ་གཞན་ན་ལབ་ངེས་ཞེ་ན་ལ་ཨ་རི་ལས་འདིར་བ་ཨ་ནི་དེ་འདྲ་ལ་ཡང་འདི་ཚབ་རྒྱོ་བ་རེད། 保守ཚབ་རེད་ཅོ་རེད། མི་མང་པོ་ཅིག་གིས་ཨ་རི་སུ་དུས་མེད་པས་开放ཚབ་རྒྱོ་བ་རེད་གསུངས་འདུག་ཨ་རིའི་གྲོང་གསེབ་རང་ལ་འདྲ་ཡང་འདི་ཚབ་རྒྱོ་བ་རེད། ཁོ་ན་ཚོ 保守ཚབ་རྒྱོ་བ་རེད། དེ་དུས་ང་ལ་དེ་དུས་ངའི་ཀུང་སི་དེ་འོ་དེ་འདྲ་གྲོང་ཁྱེར་ནང་ལོགས་ད་བེད་མ་རེད་པ། ཨ་ནི་བྱས་ཙང་ཁོ་ཧང་གོ་རུ་སོང་ཨ་ནི་ཉིན་མོ་ཉིན་མོ་དེ་ཐུག་པ་ད་ག་ད་ངེད་ལ་བེད། རྒྱོ་ལབ་པ་རེད། འོ་འདུག་འདུག་འདུག་ཁོའི་ལྟ་བ་དེ་འདྲ་ཡིན་ས། ངའི་ལྟ་བ་དེ་འདྲ་རེད། ཁྱེད་ལས་བུ་མོ་ཐུག་ན་ངས་ཁྱེད་ཁས་ལེན་མ་རེད། ག་རེ་ཟེར་ན་ངུ་གཉིས་ད་ལྟ་འབྲེལ་བ་དང་འདྲ་ཞིབ་འཇུག་ཡོད་མ་རེད་ལབ་པ། བྱས་ཙང་ཐུག་ན་ཁྱེད་ཁས་བྱེད་བ་མ་རེད་ལབ། ང་ཁོས་ལས་ང་ཚོ་རྒྱོ་ལབ། རྗེས་རྗེས་རྗེས་ལས་ཁོས་ངའི་ཁ་ལ་ལྟ་ངའི་ལྟ་བ་ལ་དང་ལེན་བྱེད་པའི་ཁུལ་རེད། ད་རང་སྐད་ཆ་དེ་ལས་གནས་ལུགས་རྒྱུ་མཚན་འདུག་ལབ་པ་རེད། ལབ་བྱས། ལབ་བྱས་དེ་ཕྱིན་པ་རེད། ཕྱིན་བྱས་ཉི་མ་གཉིས་པ་དེ་དྲན་དུས་ཨ་ནི་ཁོ་རླུང་ལངས་དེ་ག་ཚ་ཕྱིན། ཁོ་རླུང་ལངས་མེད་པས་གདོང་རེ་ཆོ་ཐོ་རེ་ཤི་ལོས་བྱས་བསྡད་བྱས། ཨོ་འདི་སྐྱིད་པོ་མི་འདུག་ཨ། འདི་སྙིང་རྗེ་མི་འདུག་ཨ། དེ་འདུག་ངས་耳机无线དེ་ད་ལྟ་བརླག་བྱས་ཐེངས་མ་གསུམ་པ་རེ་བཞི་པ་རེ་ཕྱིན། ད་ད་རེས་ཡང་བརླག་སོང་། ད་ལྟས་ཉུང་མེད། ད་བོད་སྐད་ཅིག་སོ་སོ་ཉེས་ཆད་བཏང་ཅིག་ཉུང་མེད། ཨ་ནི་འོ་འདུག་བྱས་བྱས། རླུང་ལངས་དེ་ག་ཚ་ཅིག་ཆོ་ཐོ་རེ་བྱས་ལོས། ག་ཆེ་སོ་ལ་ག་བྱས་པ། ག་ཆེ་སོ་ལ་ག་བྱས་པས། འོ་འདུག་སེ་ང་ད་མདོ་བདེ་པོ་བྱས་མི་འདུག་ས། རང་འདྲ་བསམ་བློ་འཁོར་བ་བདེ་པོ་བྱས་མི་འདུག་ས། རང་བདེ་པོ་མེད་ད་གཡུག་བཞག་ལབ་ར། དངོས་གནས་ང་འདྲ་སེ། ང་རེ་རང་ལ་ཁྱི་མ་སོང་ལབ་ཐེངས་མ་གཅིག་ངུ་གཉིས་དང་ཐུག་རྒྱུ་རེད་དེ། རང་གི་ང་འདྲ་ག་འདྲ་ལོག་རེད། 控制ད་རྒྱ་གར་ངོས་ནས་བཤད་ན་ང་རྦད་དེ་12་80་སྡོད་བཞག་ལབ། ད་མིན་གལ་སྲིད་ངུ་གཉིས་དངོས་གནས་འབྲེལ་བ་གཅིག་ནང་ལོགས་བཙུགས་བྱས་མཉམ་དུ་ཕར་ཚུར་ཡིན་ན་རང་གི་ང་གཅིག་འདྲ་སེ་ག་རེ། བཅུན་ཡག་འདྲ་ཡིན་ནའི་ལས་ངས་གཅིག་བྱས་ན་དང་ལེན་བྱེད་ཐུབ་པ་དེ་ཡིན་ནའི་ད་ནི་ངུ་གཉིས་འབྲེལ་བ་ཁེ་ཁེ་ཡོད་མ་རེད། ཐེངས་མ་དང་པོ་ཐུག་ཚེ་རེད། རང་གི་ང་12་རྒྱབ་སྡོད་བྱས་ང་འདྲ་ཡོང་མ་སོང་། འདི་ག་ངས་ཤི་གོ་ཁོ་ར་མི་བཅུན་ཡག་འདྲ་དགའ་པོ་མེད་ལབ་པ། ཁོས་ okay, okay, it's my fault. ད་ཨོ་ངས་ནོར་སོང་ས། འདྲ་ལོ། ཨ་ནི་རྗེས་རྗེས་དེ་དུ་འདོན་འདྲ་དཔེ་ཆ་བཞག་ན་རང་གར་ཆི་ཡོད་ལབ། ད་ངས་འདྲ་ང་ལྟོ་སོ་ཡི་ལབ། ད་སུ་དང་མཉམ་དུ། བུ་རེད་པས་བུ་མོ་རེད་པས་འདྲ་བྱིང་མ་རེད་པས། འདྲ་སྐབས་བཅད་མེད། ང་འདྲ་ཅིག་ཁྱི་དེ་ངས་འདྲ་སྐབས་བཅད་མེད། ན་རི་རེད་པས་ས་མ་རེད། ན་རི་མ་རེད། 人家是五国混血。 ཨ་ནི་དུ་འདོ་ག་རེ་བ་རེད། དུ་འདོ་ཨ་རེད་དུ་འདོ། ཨོ་དུ་འདོ་ཅི་ད་ཐུག་དུས་ཆོབ་ཆབ་རེ་ཞིག་འདུག་དེ་སྤུ་གུ་གཅིག་འདུག་ཁོང་ཚོ་དེ་འདྲ་བྱ་ཁོ་ཀྲུང་གོ་དང་ན་རི་གི་དེ་混血། ཁོ་ཤབ་ཆུ་དང་ངའི་ཤབ་ཆུ་ཆེ་རྐྱང་བཞག་ང་ཚོ་ད་ཁོ་ལས་ནག་པོ་འདུག་འདྲ་རེད་འདྲ། ཁོ་ན་རི་དང་ཀྲུང་གོ་དེ་རེད་དོ། པ་ཕ་ཨ་མ་ཀྲུང་གོ་ཨ་མ་རྒྱ་མོ་བྱས་ད་ཀྲུང་གོ་རེད་པ། པ་ཕ་དེ་རེད་དོ་ན་རི་རེད་དོ་སྐྱིན་སྐྱོར་དོ། ངོ་གཉིས་འདུག་ཤབ་ཆུ་འདུག་དེ་ཤབ་ད་ང་ལ་ད་ཁོ་བྱས་ན་ང་ནག་པོ་འདུག་འདྲ་རེད་འདྲ། མོ་རང་ལས་ཤིག་སྐྱིད་པོ་རེ་ཞིག་འདུག་ཡིན་ནའི་ལས་མོ་རང་ད་ངས་ལ་ངས་མོ་རང་གི་དགེ་མཚན་ད་དེ་གས་མ་ལབ་ཁྱེད་ཚོ། དེ་ནས་ངས་མོ་རང་མ་གོ་ཡག་གི་རྒྱུ་མཚན་དེ་གས་ཆེ་ལབ། མོ་རང་ལས་ཤིག་སྐྱིད་པོ་རེ་ཞིག་འདུག་ག་འདྲ་ལོག་རེད། འདི་རེད་ཤག་ད། མེ་ཙེ་གཅིག་པོ་རེད་པས་དེ་ཐུག་བྱས་དེ་ངས་ཤིག་གི་མེད་པས་གནང་གི་ཡིན་འདྲ་མེད་པས། གནང་གི་ཡིན་འདྲ་པས་ཆོབ་རྐྱང་བླངས་བྱས་དེ་ནི་ཆོབ་ལས་ཚབ་བྱས་བྱས་ཨ་ཤང་ཤང་རེ་ཞིག་འདུག་ང་ལས་ཤང་ཤང་རེ་བྱས་ར་ཙང་ཙང་སྐད་བཤད་ཅིག་སྐྱུར་རེ་བྱུང་། 不可能 ཨ་ཅག་ཟེར་ན། 不可能 ཨ་ཅག་ཟེར་དངོས་གནས་ང་ནག་པོ་འདུག་དེ་ནག་པོ་འདུག་ཁོང་ཚོ་འདྲ་ན་རི་ཞིབ་འཇུག་མ་རེད། ད་ན་རི་དང་གཞན་པའི་འདྲེན་མགྱོགས་ཀྱི་ཁྲག་འདྲེན་མགྱོགས་འདྲ་ཡིན་ན་ནག་པོ་ཞེ་དྲག་བ་མ་རེད། ང་ལས་ཀ་ཙི་ད་ཡང་ན་ང་དང་འདྲ་པོ་འདྲ་པོ་རེད། ཤབ་ཚ་སྙིང་རྗེ་པོ་རེ་བྱུང་བ་རེད་དངོས་གནས། ཁོ་དགེ་མཚན་འོང་འདྲ་རེད་ཤག་ད་སྐད་ཆ་དང་འདྲ་བཤད་དུས་སྐྱིད་པོ་རེད་ཤག་ཆོབ་ལས་ཚབ་མགྱོགས་འདུག་ཤིག་ལས་ཡག་པོ་མགྱོགས་འདུག་ཨ་ནི་སེམས་གསོ་ལས་ཐོབ་མགྱོགས་འདུག་ཨ་ནི་ཡིན་ནའི་ཁོའི་སྐྱོན་དེ་ལབ་སོང་། འདི་ཚ་ཐག་ཆོད་ཤག་སྤུ་གུ་ཚ་ཐག་ཆོད་ཤག་གང་ཅིའི་ཐོག་ལ་སྤུ་གུ་ཚ་ཐག་ཆོད་ཤག་རྟག་པར་ཅིག་སྣང་བ་སྐྱིད་པོའི་དོན་དག་འདྲ་རྐྱང་ལབ་བསྡད་པ་རེད། ཨ་ནི་ཁོ་ལྟ་བ་དང་འདྲ་དང་འདྲ་ཁོ་སྐད་བཤད་དུས་ཁོ་ཧ་གོ་འགྲོ་གི་མི་འདུག་ཧ་མ་གོ་བྱས་འདྲ་བྱས་ཤེས་ཁོ་ཡག་པོ་རེ་ཞིག་འདུག་དེ་དུས་དོན་དུ་ཁོའི་སྐྱེས་སྐར་སྤྱི་ཟླ་དྲུག་པའི་ཁ་ཚ་ས་བཅོ་ལྔ་ས་རེད་ས། དེ་དུས་ཁོ། Oh shit. དེ་དུས་མེད་པས་ཁོས་དོན་དུ་ཁོའི་ནང་ནས་ཅིག་ངའི་ལས་ཀ་བྱེད་ས་དེ་འདུག་ག་ཀུང་ལི་60་རེ་ཞིག་འདུག་དེ་དུས་ཁོས་མོ་ཊ་རེ་ཞིག་བཏང་། ཁོའི་སྐྱེས་སྐར་རེད་ས། ཟ་ཁང་ནང་ལོགས་ལ་སྐྱེས་སྐར་རེ་ཞིག་དེ་བྱས་སྐྱེས་སྐར་རེ་ཞིག་བཏང་འདྲ་བྱས་སྐྱིད་པོ་རེ་བྱུང་། ག་རེ་ཟེར་ན་མི་སྐྱེས་སྐར་ང་དང་མཉམ་དུ་བཏང་ལབ་ར་ང་སེམས་ལ་ག་འདྲ་ལོག་རེད། 有一点那种吧，开心吧。 ང་དང་ཁོ་ངོ་གཉིས་ངོ་ནས་ཞེ་དྲག་ཤེས་ཀྱི་མ་རེད། ང་དང་ངོ་གཉིས་གལ་ཆེན་པོ་འདྲ་མ་རེད་དེ་འདྲ་ཟིན། ངའི་སྐྱེས་སྐར་ལ་རང་དང་མཉམ་དུ་བཏང་སྙིང་འདོད་ཀྱི་ས། ད་ང་བྱས་པ་རེད། སྐྱིད་པོ་རེ་བྱས་འདུག་ཨ་ནི་ཤིག་ལས་ག་ཙམ་རེ་ཞིག་འདུག་ཡིན་ནའི་སྤུ་སྤུ་ཐག་ཆོད་ཤག་སྤུ་སྤུ་འདྲ་ཡིན་མིན་ནང་ཞིག་འདུག་དགའ་མི་འདུག་ཁྱེད་རང་ཚོ་གཡུག་འདྲ་ཙམ་འདྲ་དགའ་པོ་ཡོད་པས། ང་གཡུག་འདྲ་ཙམ་རྒྱབ་ཆེན་འདྲ་དགའ་པོ་ཞེ་དྲག་མེད་ཡང་། 相亲རེ་ཞིག་ཡིན་པའི་ཁུལ་རེད་འོང་། 相亲ཡིན་ཏེ། 相亲ཟེར་ན་ཡང་འདི་མ་རེད་པས། ཕ་ག་རེ་ཆང་སའི་ངུ་ཅོ་ལ། དེ་དུ་ཟེར་ན་འདྲ་བར་ད་ད་དུང་། དེ་དུ་ཟེར་ན་ཁོང་ཚོ་ད་དུང་སྤུ་གུ་བུ་གཉིས་དང་བུ་མོ་གཅིག་ལས་དེ་དུ་ཆགས་བར་ད། ད་དུང་བུ་མོ་གཉིས་དང་སྤུ་གུ་བུ་གཅིག་ལས་དེ་དུ་ཆགས་བར་ད་འདྲ་མ་འདྲ་བ་རེད། ཁྱེད་རང་ཚོ་གདམ་ཡག་ཡོད་རེད། ད་བྲོ་བ་འདྲ་མ་འདྲ་མེད་པས་གཅིག་དང་གཅིག་ཁ་ཚ་མེད་མ་གཅིག་དང་གཉིས་ཡང་ན་གཉིས་དང་གཅིག་ཡང་ན་གཅིག་དང་གསུམ། ཆུ་ཚང་ཨའི་མེ་ལ་པ་བསམ་པ་བསམ་པ་བསམ་པ་ཨའི་མེ་ཟེར་ན་ད་ཆག་པོ་སྐོར་དངོས་གནས་ཨའི་མེ་རྐྱང་བྱས་བསྡད་མེད་པས། དོན་དག་ཅིག་གིན་ཅིག་རེ་ཞིག་མཐོང་དང་ང་ཡ་གྱོད་མེད། ང་འོ་འདྲ་འདྲ་ཁོང་ཚོ་སྐད་བཤད་དུས་དང་འདྲ་དེ་བོ་གྱོད་བྱས་ཨའི་མེ་དང་འདྲ་དེ་གྱོད་བྱས་ཨ་ནི་ཨ་ཅག་ད་ག་འདྲ་རེད། ཨ་ཅག་ཨ་ཅག་ཟིག་ཁྱོད་ཚོའི་སྐད་ཤེས་ནི་ཤེས་ཟིག་ཨ་ཅག་ཟིག་མ་ར་ད་མོ་རང་དེ་འདྲ་ཟིག་ར་ཡམ་ན་ཐོན་དོ་ཟ་ཟེར་བ་ཐོན་དོ་ད་ག་འདྲ་རེད་ལབ་ད་ཨ་ནི་ང་ཡས་གྲུང་མེད་པས། ད་བྲོ་བ་ག་འདྲ་རེད་ཟེར་ལབ་ད་ཨ་ཡས་གྲུང་མེད་པས་ངས། ཨ་མའི་སྐྱིབས་ཤུར་ཞག་གི་ཧྲམ་ཤོག་ར། ད་དེ་རིང་ད་ངའི་སྤུན་ཀྱག་ད་དེ་ཡོད་ན་མིན། ཨ་མའི་སྐྱིབས་ཤུར་ཞག་ཕར་ཚུར་འགན་ལས་ཁུར་མ་རེད་ལ་རང་གི་དུས་ཚོད་འཕྲོ་བརླག་བཏང་མ་རེད། ཁོའི་དུས་ཚོད་འཕྲོ་བརླག་བཏང་མ་རེད། ཨ་ནི་ཆང་ས་འདྲ་རྒྱབ་ས་ནང་ནས་མང་ཆེ་བུད་མེད་དམ་པའི་སེམས་འདྲ་ཞིག་རེད་པ། ཆང་སའི་གི་འཚོ་བ་གི། ང་ཧང་གོ་གི་སྤུ་གུ་དག་ལས་འདི་བྱེད་མྱོང་ཡོད། ཧང་གོ་སྤུ་གུ་དག་ལ་ངོ་ཤེས་བྱས་འདྲ་བྱེད་མྱོང་ཡོད། ངས་བསམ་པ་ངས་བྱེད་ལོག་པའི་ཁྱེད་རང་ཚོ་ང་ཤབ་ཚ་ནག་པོ་རེ་ཞིག་ནོ། ད་ང་ཨ་རེ་ད་བ་ལ་དངོས་གནས་འདི་ཚ་པོ་རེ་ཞིག་འདུག་ཨིན་ཇི་དངོས་གནས་བཤད་ན་ཕ་བུ་ལོ་ལོག་རེད་པས་ད་འདྲ། མི་མང་པོ་ཅིག་གིས་འདྲ་འདྲ་ལོག་རེད། མི་མང་པོ་ཅིག་གིས་སྙིང་རྗེ་པོ་འདུག་ཟེར་ངས་ཨ་རི་དངོས་གནས་ཨོ་ཙི་རེ་ཞིག་འདུག་ག་རེ་ཟེར་ན་ཨ་རིའི་ཤབ་ཚ་ཁོ་རེ་འདྲ་ག་པ་བ་ར། ད་ང་ཧང་གོ་ལ་འགྲོ་དུས་དངོས་གནས་ད་ནག་རིལ་རེ་ག་པ་ཞིག་ཉན་ཡོད་རེད་བསམ་བསམ་ཞིག་མེད་པས། ཧང་གོ་གི་ཧ་གོ་བ་ཁྱེད་རང་ཚོའི་དགའ་ཞེན་བྱེད་ས་འདི་རེད་པ། ཕ་ཤབ་ཚ་དཀར་པོ་འདྲ་དང་བུམ་ཕ་འཇམ་པོ་འདྲ་མ་རེད་པས། འདྲ་རེད་པ། ཡིན་ན་ལས་ང་དེ་དུས་ཡང་ངས་ཁ་པར་དེ་ཁ་ཅིག་ཅིག་བཏང་མ་རེད་པས། ད་དགོང་དག་ཡུལ་སྐོར་དང་འདྲ་ཕྱིན་ཚར་དུས་ཨ་ནི་ངས་ཡུལ་སྐོར་ཅིག་ཕྱིན་ཚར་བ་དེ་ཁོ་ན་ཚོའི་ས་ཆ་དེ་མི་དང་ངོ་ཤེས་དང་ནི་དགའ་ཤོས་ཤག་ཡུལ་སྐོར་བྱེད་ཡག་གི་དེ་ཐབས་ཤེས་དགའ་ཤོས་ཤག་དངོས་གནས་རང་གི་ཚེ་ས་ཆ་ལ་ཡུལ་སྐོར་ཕྱིན་ད་ག་ས་དེ་ད་ཁ་རེ་ཅིག་བྱས་ཏེ་ས་ཆ་དེ་འདྲ་དོ་ག་པར་རྒྱབ་ས་ཆ་དེ་འདྲ་དོ་ག་པར་རྒྱབ་ན་ཆོག་རུམ་འདུག་ས་ཆ་དེ་མི་ངོ་ཤེས་དང་འདུག་མི་ངོ་ཤེས་དང་ན་ཧ་གོ་གི། ང་དེ་དུས་ལས་ཧང་གོ་སྤུ་གུ་ཞིག་དང་ངོ་ཤེས་དང་། ཁོང་ཚོ་དངོས་གནས་ད་ཆག་སྒོ་ཡིན་ན་ག་རེ་ཞིག་ཡིན་ན་བུ་མོ་དངོས་གནས་དེ་ཚ་པོ་ཞེ་པོ་འདུག་གུས་ཞབས་ཚ་པོ་ཞེ་པོ་ཅིག་འདུག་དངོས་གནས། མཉམ་དུ་བསྡད་དུས་ད་རྐུབ་བཀྱག་དང་སྔོན་ལ་ཡར་འདུག་སེ་བྱེད་རོགས་བྱེད་ག་བྱེད། ཨ་མ་སྡོད་ལ་ངས་ལྟོ་བས་ད་ཉག་རོགས་བྱེད་ག་བྱེད། ཨ་ནི་ལྟོ་ཟས་ཟ་བ་ད་ག་རེ་ཟ། རང་ད་ག་ཟ་ཉིད་འདུག་འདུག་ད་ག་འདྲ་ག་འདྲ་ལོག་རེད། གཡོག་པོ་འདྲ་སེ་འདྲ་བྱེད་བྱེད། ད་ཕྲུ་གུ་ཡིན་ན་ཕྲུ་གུ་མིན་ན་ངས་ཧ་གོ་མ་སོང་། དེ་དུས་ང་ཉི་མ་གཉིས་པ་དེ་ཁོ་ལོག་རེད། འདི་བྱས་ཨ་ནི་གོས་ལོག་དང་འབྲེལ་ད་ངས་ད་ང་གོས་ལོག་ཞིག་ཉོ་ག་འགྲོ་ངེས་ཡིན་ལབ་ར། ད་དེ་དུས་ང་གོས་ལོག་ཅིག་ཆུ་ཚོད་ཅིག་ཉོ་བར་བསམ་བྱུང་། ཉོ་དུས་ལས་དེ་ཅག་ངའི་ཀ་ནས་ཏུ་ཏུང་ལེན་དུས་ད་འདྲ་སེ་ལེན་ག་ཆགས་ཤིག་འདྲ་སེ་ལེན་ག་ཆགས་ཤིག་ངས་ད་ངས་འདྲ་སེ་ར་ཉ་ཏུ་ཏུང་ཞིག་ཉོ་རོགས་ཞིག་ད་འདྲ་སེ་ད་ཨིན་ཇི་སྐད་ནས་རྒྱག་མ་རེད། འདྲ་སེ་ལེན་ག་ཆགས་ང་དེ་ག་འདྲ་རེད་ད་བསམ་བྱུང་། འདྲ་རེད་པས་དངོས་གནས། ལྷོ་ཀོ་རི་ཡའི་མི་འདྲ་རེད་པས། གུས་ཞབས་ཚོགས་རྒྱུག་འདུག་རང་བོད་སྐད་རྒྱག་ཡ་རྒྱུ་མཚན་བ་རེད་ས། བོད་སྐད་ཐད་གཏོང་བཟོས་པའི་ནོར་བུ་ཚེ་རིང་། ཇུ་བོ་ལ་ས་ནོར་བུ་ཚེ་རིང་། ཨ་ནི་པ་ཏོ་ལེ་ཨ། པ་གོ་པ་གོ་གི་ཕར་ལེན་ལབ་ད་ངས་ཕར་པ་གོ་ལེན་ཡ་མི་འདུག་དངོས་གནས་མི་འདུག་སྐྱིད་པོ་འདུག་སྐྱིད་པོ་བྱེད་ཀྱི་འདུག་ཨ་ས། རེད་དངོས་གནས་སྐད་དྲང་པོ་བཤད་ར། ག་རེ་ཟེར་ན། ངོ་ཤེས་དང་ད་ཁེ་ཁེ་ཡོད་མ་རེད་ར། 我一直